སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སོ་སོ་བླ་མ་དང་ཡང་ན་སོ་སོ་ཡི་དམ་དེ་ལ་དག་སྣང་ཡོད་ན་དེ་ཡང་མ་རིག་བག་ཆགས་ཀྱི་དབང་གིས་རེད་པས། དག་སྣང་། དག་སྣང་དང་ཅིག་དག་པའི་སྣང་བ། དག་པའི་སྣང་བ་ཅིག་ཡོད་ན། དག་པའི་སྣང་བ། དག་པའི་སྣང་བ། དག་སྣང་དང་ཅིག་ག་ལབ་རེད། དད་པ་རེད། དག་སྣང་རེད། དག་པའི་སྣང་བ་ཟེར་ན་ག་ལབ་རེད། ད་ལྟ་ཅིག་ག་ལབ་རེད། དག་སྣང་ཅིག་ལ་ད་ཅིག་བླ་མ་ཅིག་ལ་ཅིག་ག་ལབ་རེད། དག་སྣང་། དད་པ་དེ་རེད་བ། ད་དག་སྣང་ཅང་ལབ་ན། མ་རེད་ཀྱི་ལ། དག་པའི་སྣང་བ་ཤར་རེད། ད་དག་པའི་སྣང་བ་ཤར་རེད། སངས་རྒྱས་འདྲ་བོ་དང་སངས་རྒྱས་འདྲ་བོ་ཅིག་ལ་ཡི་དམ་ལ་གསོལ་བ་དང་འདི་ཡི་དམ་ལ་གསོལ་བ་དེ་ཚོ། དེ་ཡང་མ་རིག་བག་ཆགས་ཀྱི་དབང་གིས་རེད་པས། ད་དག་སྣང་ཟེར་ན་ཁོ་རང་གི་དག་སྣང་དེ་སངས་རྒྱས་དང་དེ་འདྲའི་བྱེད་ཡས་དེ་འདྲའི་ལ་བཤད་ཀྱི་ཡོད་ན། ད་ཨ་ལི་ངས་ལ་དག་སྣང་དེ་འདྲའི་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲའི་བྱེད་ཡས་དེ། ཨ་ནི་སྤྱིར་བཏང་བྱས་པ་ཡིན་ན། དེ་འདྲའི་བྱས་པ་ཡིན་ན་ཨ་ནི་ཁོ་རང་གསོལ་བ་བཏབ་ཕ་གི་དད་པ་མོས་པ་བྱས་བཞག་ན་ད་ཕན་ཐོགས་ཅིག་ད་ཡོང་བསྡད་ཀྱི་རེད་བ། གསོལ་བ་བཏབ་ལབ་རྒྱུ་མི་འདུག་ད་གང་ཅི་དད་པ་བྱས་བཞག་ན། དེ་ཡི་རྐྱེན་བྱས་ནས་ད་ཅིག་སོ་སོ་ཆོས་ཕྱོགས་ཀྱི་བློ་སྐྱེ་ཡས་ལ་ཕན་གྱི་འདུག་ན་ཨ་ནི་ག་རེ་ཡིན་ན་མེད་ནས་སོ་སོ་ལ་ཕན་འགྲོ་རེད་བ་ད། ཨ་ནི་དག་སྣང་ད་ཕ་གི་ནང་གསེས་ཀྱི་སྐད་ཆ་བཤད་པ་ཡིན་ན། དེ་འདྲའི་གི་མཐོང་ཚུལ་དང་ད་དེ་ཚོ་ལ་ཡ། ཨ་ནི་དད་པ་ཁྱོན་ནས་མ་བྱེད་མཁན་རིགས་ཅིག་ཡོང་གི་འདུག་ད་ག་ལབ་ད། འོ་དེ་འདྲའི་ལ་ཡ་ཞེ་དྲག་རྩིས་མེད་བཏང་བསྡད་མཁན་ཅིག་དད་པ་ཞེ་དྲག་མ་བྱས་བྱས་དཔྱད་པ་རང་བྱས་ནས་འགྲོ་བསྡད་མཁན་ཅིག་དེ་འདྲའི་ལ་མཚམས་མཚམས་ལ་གྱོང་ཅིག་རག་གི་ཡོད་ཟེར། རྒྱལ་བ་ལན་དངོས་གཞི་ད་མ་རེད། ད་འཕྲོས་ནས་སྐད་ཆ་བཤད་རོགས། རྒྱལ་བ་སྐུ་ཕྲེང་ལྔ་པ་གིས་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ཡིན་ཟེར་ཡོད་དེ། བཀའ་གདམས་ཀྱི་ཆོས་ཅིག་གསུང་ཡས་ཅིག་དེ་གསུང་དུས་ཙ་ནས་མེ་ཏོག་གི་ཆར་པ་བབས་དགོས་པ་རེད། མེ་ཏོག་གི་ཆར་པ། འབྲས་སྤུངས་ལ་དེ་གསུང་དུས་ཙ་ནས་མེ་ཏོག་ཆར་པ་མ་བབས་རེད། དེ་དུས་བཀའ་བཀྱོན་གནང་ནས་ད་འབྲས་སྤུངས་འདི་གདན་ས་ཅིག་རྩོད་གྲྭ་རེད་བ། བརྟག་དཔྱད་རྐྱང་དཔྱད་པ་རྐྱང་རྐྱང་བྱས་དད་པ་མེད་ད་དེ་རེད། དེ་འདྲ་གསུངས་པ་རེད། དེ་འདྲ་བཤད་ཡས་འདུག་ཡང་དྷ་རམ་ས་ལ་ཡ་གི་མཚམས་པ་ཅིག་རྒན་པ་རེད། དེང་སང་ཡོད་མ་རེད། རྒན་ཞི་གནས་གྲུབ་རེད་ཟེར་གྱི་ཡོད་རེད། ཨ་ནི་སྟོན་པ་ཐུབ་པའི་དབང་པོ་མཇལ་ནས་མཇལ་ཚར་བའི་རྗེས་ལ་སྐྱབས་མགོན་རིན་པོ་ཆེའི་རྩ་ལ་བཅར་ནས། སྐྱབས་མགོན་རིན་པོ་ཆེས་འཕྲལ་དུ་འཇིགས་བྱེད་ཀྱི་མཚམས་བསྡད་ཤོག་གསུངས། མཚམས་བསྡད་པའི་རྗེས་ལ་ཨ་ནི་དེ་མཇལ་མེད་མཁན་ཆགས་འགྲོ་རེད། ལམ་སང་མཚམས་འགོ་བཙུགས་ཤོག་མཚམས་ཚར་དུས་ད་དེ་ཡོད་མ་རེད། བར་ཆད་རེད་དེ། ད་དེ་འདྲའི་མཐོང་བསྡད་དེ་ལ་འདྲ་མི་འདྲ་ཡོད་ས་རེད་བ། ཁ་ཤས་བར་ཆད། ཁ་ཤས་དངོས་གནས། ཁ་ཤས་འཁྲུལ་སྣང་། འདྲ་མི་འདྲ་ཡོད་ས་རེད། ད་སངས་རྒྱས་ཟེར་ནས་བཏགས་ས་དངོས་གནས་མཐར་ཐུག་དེ་ཆོས་ཉིད་དེ་རེད་དོ། ད་ཆོས་ཉིད་དེ་བྱས་ན་ནི་སངས་རྒྱས་དངོས་གནས་བྱས་རེད་ད། ད་སངས་རྒྱས་དངོས་གནས་བྱས་གཟུགས་སྐུ་དངོས་གནས་མཇལ་བའི་སྐབས་ལ་དཔེར་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་མཇལ་བའི་སྐབས་རེད། ཞལ་བཞུགས་པའི་སྐབས་ལ་སློབ་མ་འདི་ཚོ་གིས་ཨ་ནི་ཕྱིས་སུ་ཡང་ད་མཇལ་མཁན་དེ་འདྲ་ཡོང་གི་རེད། སངས་རྒྱས་དངོས་གནས་ཡིན་མཁན། འོ་དེ་མཇལ་བའི་སྐབས་ལ་དེ་འདྲའི་དེ་ཨ་ནི་ག་རེ་རེད་ཟེར་ན་ཁ་སང་སྔོན་མ་དང་པོ་འགོ་བཙུགས་དུས་གཞན་སྣང་དེ་འགོ་བཙུགས་དུས་རྩ་ཤེ་ཊིཀ་ཆེན་ནང་ལ་དེ་ཡོད་རེད། སངས་རྒྱས་ཀྱི་མཚན་དཔེའི་གཟུགས་སྐུ་དེ་ཁོ་རང་མ་རིག་བག་ཆགས་སླེབས་པའི་དབང་གིས་བྱུང་བ་མ་རེད་དེ། ཡིན་ནའི་དེ་ང་ཚོ་ལ་སྣང་ཡས་དེ་མ་རིག་བག་ཆགས་སླེབས་པའི་དབང་གིས་སྣང་བ་རེད། ང་ཚོའི་གཟུགས་པོ་འདི་མ་རིག་བག་ཆགས་ཀྱིས་བསླད་པ་བྱས། ཡིན་ནའི་འདི་སངས་རྒྱས་ལ་སྣང་ཡས་འདི། ཨ་ནི་སངས་རྒྱས་ལ་མ་རིག་བག་ཆགས་སླེབས་པའི་དབང་གིས་སྣང་བ་མ་རེད། ང་ཚོ་ལ་སྣང་བའི་དབང་གིས་སྣང་བསྡད་པ་ཕར་འདི་ཆགས་ཀྱི་འདུག་འདི་ལབ་དུས། ད་ཚིག་འདི་འདྲ་གསལ་པོ་ད་མི་འདུག་དེ་ལབ་སྟངས་བྱས་ན་ཡུལ་མ་རིག་བག་ཆགས་བསླད་མཁན་ཡུལ་ཅན་མ་བསླད་པ་བྱས། ང་ཚོ་འདི་སངས་རྒྱས་ལ་སྣང་དུས། སངས་རྒྱས་ང་ཚོ་ལ་སྣང་དུས། ཡུལ་ཅན་མ་རིག་བག་ཆགས་བསླད་ཡུལ་མ་བསླད་པ་བྱས། ང་ཚོ་ནང་ཕན་ཚུན་སྣང་དུས་ཨ་ནི་ཡུལ་དང་ཡུལ་ཅན་གཉིས་ཀ་ལ་བསླད་པ་བྱས། དེ་འདྲ་འདྲ་བོ་ཞིག་འདུག་འགྲིག་སོང་། རྒན་ལགས། ཉི་མ་གཉིས་སྔོན་ལ་གསུངས་སོང་། ད་ང་ཚོ་ནང་ཆོས་སྦྱང་དུས་གཙོ་བོ་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ་ཤུགས་རྒྱག་དགོས་ར། ཨ་ནི་སྐྱེ་བ་དེ་མ་གྲུབ་པ་ཡིན་ན། ཨ་ནི་སྐྱེ་བ་རྗེས་མ་གལ་ཏེ་ཞིང་ཁམས་གཞན་དག་དེ་ཆོས་སྒྲུབ་པའི་མཐུན་རྐྱེན་ཆ་ཚང་ཚང་དགེ་རྒན་མེད་པ་བྱེད་ར། ཨ་ནི་དེ་ན་དེ་ཨ་ནི་ལགས་ཅིག་གིས་བཀའ་འདྲི་ཞུ་བ་དེ་རེད། ད་ཁམས་འདི་ག་རེ་རེད། ང་ཚོ་སྐྱེ་ཡ་ལ་འདི་ག་འདྲ་སྐྱེ་འགྲོ་གི་རེད། འཇིག་རྟེན་གྱི་ཁམས་འདི། སྐྱེ་བ་རྗེས་མ་འདི་རྒན་ལགས་ཀྱིས་འཇིག་རྟེན་གྱི་ཁམས་གཞན་དག་མང་པོ་ཡོད་ར། ཨ་ནི་འདི་ནང་ལ་ཁ་ཤས་ཆོས་སྒྲུབ་ཡག་གི་མཐུན་རྐྱེན་ཆ་ཚང་ཚང་གི་ཡོད་རེད། དགེ་རྒན་ཆ་ཚང་དགེ་རྒན་ཡོད་མ་རེད། བྱས་ཙང་འདི་སྐྱེ་ཡག་ལ་འདི་ང་ཚོ་ད་ནང་ག་འདྲ་བྱེད་དགོས་རེད། ཨ་ནི་སྐྱེ་སྟངས་ག་རེ་རེད། ཁམས་ག་རེ་རེད་ལབ། འཇིག་རྟེན་གྱི་ཁམས། བྱས་ཙང་ཁམས་ག་རེ་རེད་ལབ་ཡིན་པས། ཁམས་ག་རེ་རེད། ཨ་ནི་ཁམས་ག་རེ་རེད་ཟེར་ན་གཟུགས་ཁམས་གཟུགས་མེད་ཁམས་དེ་ནས་ལབ་དགོས་རེད་པས། མ་རེད་མ་རེད། སྤྱིར་བཏང་རྒན་ལགས་གསུང་ཡག་དེ་ག་རེ་དོན་དག་ག་རེ་རེད། ང་ཚོ་གལ་ཏེ་ཆོས་སྒྲུབ་པའི་ཆེད་དུ་དེ་སྐྱེ་བ་རྗེས་མ་ག་པར་སྐྱེས་ན་ཡག་ག་འདུག་ཨ་ནི་དེ་སྐྱེ་སྟངས་ག་རེ་རེད། ཨ་ནི། ད་སྐྱེ་བ་ལེན་ས་ནམ་རྒྱུན་སྤྱི་བཏང་གི་ཡོངས་གྲགས་ཀྱི་ཨ་ནི་རྙིང་མ་དེ་འདྲ་ཡིན་ན་གུ་རུ་རིན་པོ་ཆེ་ཟངས་མདོག་དཔལ་རི་ཟེར་ཞིང་ཁམས་དེ་ལ་ཡོད་རེད་ལབ་ནས་དེ་འདྲའི་དེ་བྱེད་མཁན་ཡོད་རེད། ཡིན་ནའི་ཟངས་མདོག་དཔལ་རི་སྐྱེ་མཁན་ཚང་མ་ཆོས་བྱེད་མཁན་མ་རེད། ཕ་གི་ཆོས་མ་བྱེད་མཁན་ཡོད་རེད་ཟེར་ནས་ཁོ་རང་ནང་གསལ་པོ་ཡོད་རེད། ཨ་ནི་དུས་འཁོར་དང་དེ་འདྲ་བྱས་དེ་ཁ་ཤས་ཤམ་བྷ་ལ་ལ་སྐྱེ་ཡས་སྐད་ཆ་བཤད་ཀྱི་ཡོད་རེད། ཤམ་བྷ་ལ་ཚང་མ་ཆོས་བྱེད་མཁན་རེད་ཟེར་ན་མ་རེད། ཤམ་བྷ་ལ་ལ་མུ་སྟེགས་པ་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཨ་ནི་ཕ་གི་སྔགས་ཀྱི་ཉམས་ལེན་བྱེད་མཁན་རིགས་གཅིག་གིས་དྭགས་པོ་མཁའ་སྤྱོད་ཟེར་ནས་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་དྭགས་པོ་མཁའ་སྤྱོད་ལ་འགྲོ། ཨ་ནི་དེ་འགྲོ་ནས་སྔགས་ཀྱི་ཉམས་ལེན་བྱེད་ཟེར་སྐད་ཆ་དེ་ཙམ་མ་གཏོགས་དྭགས་པོ་མཁའ་སྤྱོད་ག་འདྲས་ཤིག་རེད། ཨ་ནི་དེ་ལ་གནས་སྟངས་ཚང་མ་ཆོས་བྱེད་མཁན་རེད་པས་མ་རེད་པས་དེ་འདྲའི་སྐད་ཆ་གསལ་པོ་ཅིག་ཡོངས་གྲགས་ཅིག་ལ་སྐད་ཆ་མི་འདུག་དྭགས་པོ་མཁའ་སྤྱོད། ཞིང་ཁམས་གཅིག་གི་མིང་། རྣལ་འབྱོར་མ་འདུག་རྣལ་འབྱོར་མའི་ཞིང་ཁམས་སྐད་ཆ་བཤད་དགོས། ད་དེ་མ་ཡིན་པ་ད་གཅིག་དེ་དགའ་ལྡན་སྐད་ཆ་བཤད་དགོས་རེད། དགའ་ལྡན་ནི་སྤྱིར་བཏང་ལྷ་ཡུལ་སྐད་ཆ་རེད། ཡིན་ནའི་ད་གསུང་ཡས་ལ་ཨ་ནི་ལྷ་ཡུལ་དགའ་ལྡན་བྱས་ཡང་དེ་ལས་ལོགས་སུ་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་དེ་དགའ་ལྡན་གྱི་ནང་གསེས་གཅིག་དེ་གི་དེ་དག་ཞིང་རེད་སྐད་ཆ་དེ་འདྲ་གསུང་གི་ཡོད་རེད། ཡིན་ནའི་དེ་འདྲའི་ད་དེ་ཕ་གིའི་བཀའ་འགྱུར་ནང་ལ་དེ་འདྲའི་གསལ་པོ་ཕལ་ཆེར་ཡོད་པའི་བཟོ་འདྲ་པོ་ཅིག་མི་འདུག་དག་ཞིང་དང་དག་ཞིང་མ་ཡིན་པ་གཉིས་བྱས་དབྱེ་བ་དེ་ཚོ། ད་སངས་རྒྱས་ཀྱི་གསུང་ནང་ལ་གསལ་པོ་ཡོད་བསྡད་པ་དེ་ཨ་ནི་བདེ་བ་ཅན་དང་མངོན་པར་དགའ་བའི་ཞིང་ཁམས་ཟེར་ནས་གཉིས་ཡོད་རེད། ད་དེའི་གནས་སྟངས་ག་འདྲས་ཅིག་ཡོད་རེད། དེ་ལ་སྐྱེ་ཡས་ལ་ག་རེ་བྱེད་དགོས་རེད། ཚང་མ་ད་བཀའ་འགྱུར་ནང་ལ་གསལ་ཐག་ཆོད་ད་བསྟན་བསྡད་པ་དེ་ཆགས་བསྡད་ཡོད་རེད། ཨ་ནི་དོ་སྣང་ཡོད་ན་གཞུག་ལ་སྐད་ཆ་བཤད་བྱེད། ད་ནང་བཀའ་འདྲི་ཞུ་ཡ་དེ་སེམས་ཙམ་པའི་ལུགས་ལ་ཆོས་ཐམས་ཅད་ཀྱི་སྟེང་དུ་ཨ་ནི་ཆོས་ཀྱི་བདག་མེད་ཡོད་རེད་པས། ད་ནམ་རྒྱུན་ཅིག་ལ་དོན་ལྔ་དང་དབང་ཤེས་ལྔ་ཡི་སྒོ་ནས་ཡང་བདག་མེད་བཤད་ཚུལ་ཞིག་ཡོད་རེད། ཆོས་ཀྱི་བདག་མེད་བཤད་ཚུལ་ཞིག་ཡོད་རེད། ད་ལྟ་ཅིག་ཡང་འདི་ལས་གཞན་པའི་ཆོས་ཀྱི་སྟེང་དུ་ཡང་ཆོས་ཀྱི་བདག་མེད་ག་ཚོད་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་ཞིག་ཡོད་རེད་པས། ཨ་ནི་གཉིས་པ་དེ་ག་རེ་ཟེར་ན། སེམས་ཙམ་པའི་ལུགས་ལ་ཨ་ནི་ཀུན་རྫོབ་པའི་ཆོས་ཐམས་ཅད་ཨ་ནི་འཁྲུལ་སྣང་ཙམ་ཡིན་པའི་ཡང་རྣམ་གཞག་ཞིག་ཡོད་རེད་པས། དབུ་མ་པའི་ལུགས་ནང་བཞིན་ཅིག་ཀུན་རྫོབ་པའི་ཆོས་ཐམས་ཅད་འཁྲུལ་སྣང་ཙམ་ཡིན་པ་སེམས་ཙམ་པའི་ལུགས་ལ་ཡང་ད་ག་རང་ཡོད་རེད་པས། ད་དངོས་སུ་གསུང་ཡས་དེ་ཕ་གིའི་ཕྱི་ལོགས་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་ལྔའི་སྒང་ལ་གསུངས་རེད་བ། ད་འདི་གསུང་དུས་ཙ་ནས་ཨ་ནི་དེ་གའི་འདི་ནང་ཤེས་པ་ལས་ངོ་བོ་ཐ་དད་ཀྱིས་སྟོང་བ་ལབ་ཡོང་དུས་ད་ཕ་གིའི་ཤེས་ལས་ངོ་བོ་ཐ་དད་ཀྱིས་སྟོང་བ་འདི་ཆགས་འགྲོ་དུས་ཡུལ་ཡུལ་ཅན་གཉིས་འདི་ད་ད་ག་རང་འགྲིག་འགྲོ་གི་འདུག་བ། སྟོང་ཉིད། ད་གཟུགས་དང་ཤེས་པ་གཉིས་འདི་སྒང་ལ་གྲུབ་ཚར་སོང་ན་ཨ་ནི་གཟུགས་དང་ཤེས་པ་ལ་མ་བཏགས་པའི་ཨ་ནི་རྫས་སུ་ཡོད་དེ་ངའི་དངོས་པོ་གཞན་དག་གང་ཡང་ཡོད་མ་རེད། གཞན་དག་རྣམ་གཞག་ཤེས་བྱའི་རྣམ་གཞག་ག་འདྲ་ཡོད་པ་ཚང་མ་མཐར་གཏུགས་ན་གཟུགས་དང་ཤེས་པ་གང་རུང་གཅིག་ལ་ཕ་གི་རྫས་དེ་འདྲ་གཅིག་ལ་བཏགས་བཞག་རྒྱུ་ཤ་སྟག་ཡིན་དུས་ཨ་ནི་འདི་གི་ཐོག་ནས་ད་སྟོང་ཉིད་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་བ། ཆོས་ཐམས་ཅད་ཀྱི་སྟེང་དུ། གཟུགས་དང་ཤེས་པ་སྒང་ལ་ད་གིན་ལབ་ཚར་བ། སྟོང་ཉིད་ཡོད་པ་དེ་སྟོང་ཉིད་བཞག་ཡས་དེ། འདི་ལབ་ཚར་དུས་ཙ་ནས་ཨ་ནི་གཟུགས་དང་ཤེས་པ་ལ་མ་བཏགས་པའི་ཤེས་བྱ་གཞན་དག་ཡོད་མ་རེད། མ་བཏགས་པའི་ཟེར་ན་ད་ག་རེ་ལབ་དགོས་རེད། བཏགས་པ། རྟོག་པས་བཏགས་པ། ཤེས་བྱ་གཞན་དག་ཚང་མ་བཏགས་ཡོད། གཟུགས་གཅིག་དང་མཐར་ཐུག་ན་གཟུགས་དང་ཤེས་པ་གང་རུང་གཅིག་ལ་བཏགས་བཞག་རྒྱུ་ཅིག་མ་གཏོགས། འདི་མ་ཡིན་པའི་རྫས་ཡོད་གཞན་དག་ཅིག་ཡོད་མ་རེད། ཡང་ན་མེད་ན་དུས་སུ་ལས་དང་། སེམས་ཙམ་པའི་ཆོས་ཀྱི་བདག་མེད་བཤད་སྟངས་གཉིས་ཡོད་རེད། ཕ་གི་ཕྱི་རོལ་དོན་དུ་མ་གྲུབ་ཟེར་སྐད་ཆ་གཅིག་འཇུག་གཞིར་རང་གི་མཚན་ཉིད་མེད་ཟེར་སྐད་ཆ་གཅིག་འཇུག་གཞིར་རང་གི་མཚན་ཉིད་མེད་ཟེར་དེ་སྐད་ཆ་བཤད་ན་ཆོས་ཐམས་ཅད་དོན་དུ་གཅིག་པ་གཅིག་རྐྱང་འགྲོ་ཤེས་ཀྱི་རེད། འཇུག་གཞིར། སྒྲ་འཇུག་ས་ཞིག་ཡོད་རེད། རྟོག་པ་གི་འཇུག་ས་གི་གཞིར་རང་བཞིན་རང་གི་མཚན་ཉིད་ཀྱིས་མེད་པ། ད་འཁྲུལ་སྣང་གི་སྐད་ཆ་དེ་ཕྱི་རོལ་གྱི་གཟུགས་སོགས་འདི་གས་དེ། ད་ཕ་གིའི་འཁྲུལ་སྣང་སྐད་ཆ་བཤད་པ་མ་གཏོགས་ནང་གི་ཤེས་པ་ཁོ་རང་འཁྲུལ་སྣང་མ་རེད། ག་རེ་ཟེར་ན་ནང་གི་ཤེས་པ་འདི་སྣང་མཁན་འདི་ཁོ་རང་ཉམས་སུ་མྱོང་བའི་རང་རིག་ལ་སྣང་བསྡད་ནས་ཕ་གིའི་མ་འཁྲུལ་བ་ཅིག་ལ་ཕར་སྣང་བསྡད་པ་མ་གཏོགས་འཁྲུལ་སྣང་ཆགས་ཀྱི་ཡོད་མ་རེད། རྒན་ལགས་ད་གིན་གསུངས་པ་འདི་བརྟེན་ནས་གལ་ཏེ་དཔེར་ན་ང་ཚོ་གི་བུམ་པའི་མི་སྟོང་པ། བུམ་པའི་གི་སྟོང་ཉིད་དང་བུམ་འཛིན་མིག་ཤེས་ཡང་མིན་ན་བུམ་འཛིན་ཤེས་པའི་སྟོང་ཉིད་ར། དེ་གཉིས་གཅིག་པ་རེད་པས། སྟོང་ཉིད་དེ་གཉིས་གཅིག་པ་རེད་པས། གང་ཡིན་ཟེར་ན། ཁོང་ ཕྱི་རོལ་དང་ང་ཚོ་གི་ཤེས་པ་དེ་ཁོང་རྫས་ཐ་དད་མ་ཡིན་པའི་ཐོག་ནས་ར། ཨ་ནི་ཁོང་དེ་འདྲའི་གོ་མྱོང་ཡོད་རེད། ང་ཚོ་ཤེས་པའི་སྟོང་ཉིད་ད་ཐ་མ་ཐ་མ་དེ་ག་རེ་ཟ། ད་དཔེར་ན་བུམ་འཛིན་ཤེས་པའི་གི་སྟོང་ཉིད་སྐབས་སུ་ལབ་དགོས་རེད། བྱས་ཙང་ཤེས་པའི་སྟོང་ཉིད་ཐ་མ་དེ་བུམ་པའི་སྟོང་ཉིད་ཆགས་ཀྱི་རེད། ལབ་དགོས་རེད། དོན་གཅིག་རེད། ཨ་ནི་གོ་བ་ལེན་སྟངས་དེ་འདྲའི་དེ་ནོར་འཁྲུལ་ཡོད་རེད་པས། སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལུགས་ལ། ད་བུམ་པ་དང་བུམ་འཛིན་མིག་ཤེས་གཉིས་སྟོང་ཉིད་དོན་གཅིག་རེད། བྱས་ཙང་བུམ་པ་དང་བུམ་འཛིན་མིག་ཤེས་རྫས་གཞན་གྱིས་སྟོང་བ་ཟེར་ན་གཉིས་ཀའི་སྟོང་ཉིད་ཆགས་བསྡད་ཀྱི་ཡོད་རེད། ད་འདི་ཏོག་ཙམ་ལས་སླ་པོ་བྱས། ད་དོན་གཅིག་ཡིན་ཟེར་དུས་ཨ་ནི་ཏོག་ཙམ་དཀའ་ལས་ཁག་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་གཞིར་ཨ་ནི་རང་མཚན་གྱིས་མེད་པ། ཨ་ནི་བུམ་འཛིན་མིག་ཤེས་བུམ་འཛིན་མིག་ཤེས་ཞེས་པའི་སྒྲ་འཇུག་པའི་གཞིར་རང་མཚན་གྱིས་མེད་པ་ཟེར་དུས་དེའི་སྟོང་ཉིད་ཆགས་ཀྱི་ཡོད་རེད། གཅིག་བུམ་པའི་སྟོང་ཉིད། གཅིག་བུམ་འཛིན་མིག་ཤེས་ཀྱི་སྟོང་ཉིད། འདི་གཉིས་འདི་ཨ་ནི་སྟོང་ཉིད་དོན་གཅིག་ཡིན་ལབ་དུས་འདི་བློ་ལ་ཤར་གྱི་ཡོད་མ་རེད། མང་པོ་ཅིག་གིས། སྒྲ་ད་དེ་སྐད་ཆ་ཡོད་མ་རེད། མིག་ཤེས་མ་གཏོགས། ད་འདི་བུམ་པའི་སྟོང་ཉིད་རེད་མ་གཏོགས་མིག་ཤེས་བུམ་འཛིན་མིག་ཤེས་ཀྱི་སྟོང་ཉིད་རེད་ཀྱི་མི་འདུག་ཨ། ད་འདི་དོགས་པ་འདི་སླེབས་སྲིད་ཡས་ཆགས་བསྡད་ཀྱི་ཡོད་རེད་བ། ད་བུམ་པ་ཞེས་པའི་སྒྲ་འཇུག་པའི་གཞི་ལབ་ནའི་འདྲ། བུམ་པ་ཡིན་པ་ཟེར་ནའི་འདྲ། འདི་ལབ་དུས་བུམ་པ་ཡིན་པ་ཟེར་དུས་ཨ་ནི་བུམ་པ་མི་རྟག་པ་དང་བྱས་པ་དང་དེ་ལས་ལོགས་སུ་ཕྱེ་ནས་ཨ་ནི་བསམ་བློ་འཁོར་ནས་ཨ་ནི་རང་མཚན་མེད་རྟོག་པས་བཏགས་ཙམ་ལབ་ན་མདོ་སྡེ་པ་རེད། བུམ་པ་ཡིན་པ་ཟེར་དུས་བུམ་འཛིན་མིག་ཤེས་ལས་ལོགས་སུ་ཕྱེ་ནས་ཨ་ནི་བསམ་བློ་འཁོར་བྱས་ཨ་ནི་རང་མཚན་མེད་རྟོག་པས་བཏགས་ཙམ་ཟེར་ན་སེམས་ཙམ་པ་རེད། བུམ་པ་ཡིན་པ་ཟེར་དུས་བུམ་པ་མ་ཡིན་མཁན་གྱི་ཆོས་ཐམས་ཅད་ལས་ལོགས་སུ་ཕྱེ་ནས་ཨ་ནི་ཕ་གིའི་བསམ་བློ་འདི་བཞག་ནས་ཨ་ནི་རང་མཚན་མེད་རྟོག་པས་བཏགས་ཙམ་ཟེར་ན་ཐལ་འགྱུར་ལུགས་རེད་ཟེར་ཁ་སང་ཉི་མ་ལབ་ཚར་རེད། ད་ག་རང་རེད། ད་འགྲེལ་བཤད། བྱས་ཙང་བུམ་འཛིན་མིག་ཤེས་ལས་ལོགས་སུ་ཕྱེ་ནས་སྐད་ཆ་བཤད་ཡོང་དུས་འདི་ཨ་ནི་རྟོག་པས་བཏགས་པ་ཙམ་རེད་མ་རེད་ཟེར་དུས། རྟོག་པའི་གི་ངོས་ནས་བཤད་ན་ཨ་ནི་བུམ་འཛིན་མིག་ཤེས་ལས་ལོགས་སུ་བུམ་པ་ཡིན་ཟེར་སྐད་ཆ་ཅིག་ཡོད་རེད་མ་གཏོགས། མཛུབ་གུ་བཙུགས་ག་འགྲོ་ན་ཨ་ནི་བུམ་འཛིན་མིག་ཤེས་ལས་ལོགས་སུ་ཡོད་མ་རེད་ཟེར་ཏེ་ཏག་ཏག་སླེབས་འགྲོ་རེད་བ། བྱས་ཙང་འཇུག་གཞི་རང་མཚན་མེད་ཟེར་དེ་ནང་ལོགས་ལ་གཟུང་འཛིན་རྫས་གཞན་གྱིས་སྟོང་ཟེར་དེ་ཏག་ཏག་སླེབས་འགྲོ་གི་རེད། ཁ་སང་ཉི་མ་ལབ་ཡིན་པ། འོ་ད་ག་རང་རེད། ཁོང་གིས་ད་འདི་ནང་ལ་སེམས་ཀྱི་སྟོང་ཉིད་གང་ལབ་མི་འདུག་ད་མང་ཆེ་སེམས་ཀྱི་སྟོང་ཉིད། ཨ་ནི། གང་ལབ་ཀྱི་ཡོད་མ་རེད། ཨ་ནི། གང་ཡིན་ཟེར་ན་སེམས་ཀྱི་སྟོང་ཉིད་ལབ་དུས་ཙམ་ལ་ད་མང་ཆེ་བ་དཔེར་ན་གཟུགས་འཛིན་ཤེས་པའི་དེ་སྟོང་ཉིད་ལབ་ཀྱི་ཡོད་རེད། ཨ་ནི་སེམས་ཀྱི་སྟོང་ཉིད་ཁོ་རང་དེ་ལབ་ཀྱི་ཡོད་མ་རེད་ས། ད་སེམས་ཀྱི་ཟེར་ན་ག་ལེ། ད་བུམ་འཛིན་མིག་ཤེས་ལབ་ན་འགྲིག་གི་མི་འདུག་སེམས་ཟེར་ན་སྤྱི་ཙམ་པ་ཅིག་སྐད་ཆ་བཤད་ཀྱི་ཡོད་པས། མིག་ཤེས་ཁོ་རང་འགྲིག་གི་མི་འདུག་ལབ་ཀྱི་ཡོད་པས་ག་རེ་ལབ་ཀྱི་ཡོད། ཁོང་གིས་ང་ཚོ་བུམ་པའི་སྟོང་ཉིད་ལབ་དུས་ར། ཨ་ནི་དེ་བུམ་འཛིན་ཤེས་པ་ཡང་མིན་ན་བུམ་འཛིན་མིག་ཤེས་བུམ་འཛིན་ཤེས་པ་དེ་སྟོང་ཉིད་ལབ་འགྲོ་གི་རེད། ཨ་ནི་བུམ་འཛིན་ཤེས་པའི་གི་སྟོང་ཉིད་ལབ་དུས་དཔེར་ན་སེམས་ཀྱི་སྟོང་ཉིད་ལབ་དུས་ལབ་ཡོང་དུས་ཨ་ནི་ཕར་བུམ་པ་གི་སྟོང་ཉིད་ལབ་འགྲོ་གི་རེད། ཨ་ནི་དེ་འདྲའི་སྐོར་བ་རྒྱག་དུས་ཁོ་རང་དེ་ཏག་ཏག་ག་རེ་ཟ་ཤེས་པ་ཁོ་རང་གི་སྟོང་ཉིད་ལབ་ཡོད་མ་རེད། ཨ་ནི་ཁོང་ཕལ་ཆེར་ཁོ་རང་གི་ གོ་མ་རེད་ད། ཡང་ན་མིན་ན་ནི་བུམ་པའི་སྟོང་ཉིད་སྐད་ཆ་བཤད་དུས་ཙ་ནས་འདི་གི་ཁྱད་གཞི་ལ་སེམས་དེ་སླེབས་ཀྱི་མི་འདུག་སྐད་ཆ་འདི་རེད་པས། གཞན་དག་ཅིག་རེད། དོན་དག་མགོ་ཚོས་ཀྱི་མི་འདུག་ཡིན་ན་ཡང་ད་ངས་འདི་ཟིན་བྲིས་ཅིག་བྲིས་ཤག་སྤྱིར་བཏང་བུམ་པའི་སྟོང་ཉིད་ལབ་ཡོང་དུས་བུམ་པ་དེ་ཆོས་ཅན་རེད། ཆོས་ཅན་དེ་གཞན་དབང་རེད། ཨ་ནི་དེ་ཡིན་དུས་བུམ་པའི་སྟོང་ཉིད་ཟེར་ན་ཆོས་ཅན་དེ་གཞན་དབང་དེ་གང་གིས་ཀུན་བཏགས་སྟོང་པ་ཟེར་ན་བུམ་པའི་སྟོང་ཉིད་རེད་བ། དེ་ཡིན་དུས་ང་ཚོ་དེ་བུམ་འཛིན་ཤེས་པ་གི་སྟོང་ཉིད་ལབ་ཡོང་དུས་དེ་ནང་བཞིན་བུམ་འཛིན་ཤེས་པ་དེ་ཆོས་ཅན་བཞག་ཨ་ནི་ཁོ་རང་དེ་གཞན་དབང་རེད། གཞན་དབང་དེ་གི་སྟེང་གི་ཀུན་བཏགས་སྟོང་པ། ཨ་ནི་གཞི་ནས་བུམ་འཛིན་ཤེས་པ་གི་སྟོང་ཉིད་དེ་འདྲ་ལབ་ཐུབ་ཀྱི་རེད་བ། ཡིན་ན་ཡང་ང་ཚོ་སྐད་ཆ་དེ་བུམ་འཛིན་ཤེས་པ་གི་སྟོང་ཉིད་ལབ་ཡོང་དུས་ལམ་སང་ཆོས་ཅན་ཡང་བུམ་པ་དེ་ཆགས། ཁ་ཐུག་ཆོས་ཅན་བུམ་འཛིན་ཤེས་པ་དེ་མ་ལབ་པ་བྱས་ཡང་དབྱིབས་བཟོ་འདྲ་པོ། གོ་བདེ་པོ་འདྲ་པོ། གང་ཅན་དྲང་མོ་མེད་སྐྱོ་མེད་བཟོ་འདྲ་པོ། ཨ་ནི་ཆོས་ཅན་དེ་བུམ་འཛིན་ཤེས་པ་དེ་བྲིས་སོང་ངས། ད་གིན་ལབ་ཡས་འདི་རེད། བུམ་པ་ཀུན་བཏགས་ཀྱིས་སྟོང་བ་ལབ་ཡོང་དུས་ཙ་ནས་འདི་ནང་ལོགས་ལ་ཁྱད་གཞིའི་ནང་ལོགས་ལ་བུམ་འཛིན་མིག་ཤེས་དེ་སླེབས་ཀྱི་མི་འདུག་ཨ། སྐད་ཆ་འདི་རེད་བ། ད་དྲི་བ་འདི། བྱས་ཙང་བུམ་པ་ཀུན་བཏགས་ཀྱིས་སྟོང་པ་ལབ་དུས་ཀ་བ་ཇུས་གཏོགས་མི་འདུག་ཨ། འོ་འདི་བཟོ་འདྲ་པོ་ཞིག་བསམ་བློ་འཁོར་གྱི་ཡོད་རེད། བུམ་པ་ཀུན་བཏགས་ཀྱིས་སྟོང་པ་ལབ་དུས་བུམ་འཛིན་མིག་ཤེས་ཇུས་གཏོགས་མེད་བསྡད་མཁན་འདྲ་པོ། བུམ་འཛིན་མིག་ཤེས་ཀུན་བཏགས་ཀྱིས་སྟོང་པ་ལབ་དུས་བུམ་པ་ཇུས་གཏོགས་མེད་བསྡད་མཁན་འདྲ་པོ། དྲི་བ་འདི་འདི་རེད་ད། བྱས་ཙང་ལན་ཁ་སང་ད་ག་རང་རེད། ལན་གསར་པ་གང་ཡང་ཡོད་མ་རེད། བྱས་ཙང་བུམ་པ་ལབ་དུས་བུམ་འཛིན་མིག་ཤེས་ཇུས་གཏོགས་མེད་པའི་ཐོག་ནས་ཨ་ནི་བུམ་པ་རྟོག་པས་བཏགས་པའི་ག་ས་བུམ་པ་ཡིན་པ་དེ་འཇུག་གཞིར་རྟོག་པས་བཏགས་ཙམ་སྐད་ཆ་འདི་བཤད་འགྲོ་ན་མདོ་སྡེ་པ་འདི་ནང་ལ་འགྲོ་རྐྱང་འགྲོ་བཞག་རེད་ད། ཕ་གི་སེམས་ཙམ་པའི་བཤད་ཡས་དེ་ཕྲ་མོ་དེ་འགྲོ་གི་ཡོད་མ་རེད། བྱས་སེམས་ཙམ་པའི་བཤད་ཡས་དེ་འགྲོ་དུས་བུམ་པ་ལབ་དུས་ལམ་སང་མིག་ཤེས་ལས་ལོགས་སུ་ཕྱེ་ནས་སླེབས་དགོས་རེད་ད། འདི་མ་སླེབས་ན་ཕྲ་མོ་འདི་སྒང་ལ་ཁྱོན་འགྲོ་གི་ཡོད་མ་རེད། བྱས་ཙང་ད་གིན་མདོར་བསྡུས་ཅིག་བཤད་ཡོད་རེད། ཁ་སང་སྔོན་མ་ཏོག་ཙམ་རྒྱས་པ་བཤད་ཡོད་རེད། འདི་གའི་འདི་དོན་སྤྱི་ཅིག་ཆ་ནས་བསམ་བློ་ཞིག་བཏང་ད། འདི་ནང་ལ་གཅིག་བྱས་ན་གོ་རྒྱུ་ཅིག་ཡོད་རེད་ད། ནམ་རྒྱུན་སྤྱི་ཡོངས་ཀྱི་རྟོགས་ཁག་པོ་བྱེད་གོ་རྒྱུ་ཅིག་འདི་ནང་ལ་ཡོད་རེད་ད། ད་ཏོག་ཙམ་གསལ་རུ་བཏང་ཡ་ཅིག་ལ་ག་རེ་ཡོད་རེད་ཟེར་ན། བུམ་པ་འདི་བུམ་འཛིན་མིག་ཤེས་ཀྱིས་རྟོགས་དུས། བུམ་འཛིན་མིག་ཤེས་འདི་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་འདི་གིས་རྟོགས་དགོས་རེད། འདི་མ་རྟོགས་པ་ལ་འགྲོ་ས་ཁོ་རང་ཡོད་མ་རེད། ཡང་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་འདི་གིས་བུམ་འཛིན་མིག་ཤེས་རྟོགས་དུས་བུམ་འཛིན་མིག་ཤེས་འདི་གིས་ཨ་ནི་བུམ་པ་རྟོགས་འགྲོ་གི་ཡོད་རེད། འདི་ཁོ་དཔེ་དེ་ཁ་བྲལ་ཁྱོན་ནས་མེད་དེ་ངས་ཆགས་དེར། བྱས་ཙང་གང་ཟག་འདི་གིས་བུམ་འཛིན་མིག་ཤེས་དང་བུམ་པ་གཉིས་འདི་གཅིག་ལ་བློ་ཁ་ཕྱོགས་ན་གཅིག་ལ་བློ་ཁ་ཕྱོགས་པས་ཁྱབ་ཀྱི་ཡོད་རེད། བུམ་པ་དང་ཀ་བ་ནང་བཞིན་ཁྱོན་ནས་རེག་གི་ཡོད་མ་རེད། གཅིག་རྟོགས་པའི་གང་ཟག་ཡིན་ན་གཅིག་རྟོགས་པའི་གང་ཟག་ཡིན་པས་ཁྱབ་ཀྱི་ཡོད་རེད། འདི་ལྷན་ཅིག་དམིགས་ངེས་ཟེར་སྐད་ཆ་འདི་ནས་ཡོང་གི་ཡོད་རེད། ད་ཁྱད་མི་འདུག་གང་བྱས། གཅིག་རྟོགས་པའི་གང་ཟག་ཡིན་ན་གཅིག་རྟོགས་པའི་གང་ཟག་ཡིན་པས་ཁྱབ་ཀྱི་ཡོད་རེད། བྱས་ཙང་འདི་བློ་ལ་སླེབས་ན་ཨ་ནི་ལམ་སང་ཀ་བ་ནང་བཞིན་འབྲེལ་མེད་མ་ཡིན་པ་བྱས་ཁོ་བུམ་པ་བསམ་བློ་བཏང་བུམ་འཛིན་མིག་ཤེས་བསམ་བློ་མ་བཏང་འགྲོ་ས་མེད་པ་དེ་ཧ་གོ་འགྲོ་གི་རེད་བ། སེམས་ཙམ་པ་གིས་དེ་ལྟ་མྱོང་ཡོད་ན་ཧ་གོ་འགྲོ་གི་རེད་བ། ལྷན་ཅིག་དམིགས་ངེས་ལབ་ན། ལྷན་ཅིག་དམིགས་ངེས་ལབ་ན། དམིགས་ངེས། ལྷན་ཅིག་པ། དུས་ཚོད་གཅིག་པ། ངེས་པ། ག་ས། དམིགས་པ། དམིགས་པ། ཨ་ནི་ངེས་པ། གལ་ཏེ་ཁྱེད་རང་ད་གིན་གསུངས་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་འདི་ག་ས་སེམས་ཙམ་པའི་གི་སྟོང་ཉིད་གཞི་བཞག་བྱས་ནས་ཉམས་ལེན་བྱེད་ཡོང་དུས་སྒོམ་ཡོང་དུས། དེ་དུས་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་དུས་ར་ཁོང་ག་རེ་མཐོང་གི་རེད། ཁོང་མཉམ་བཞག་སྐབས་སུ་ག་རེ་མཐོང་གི་རེད། ཨ་ནི་ངས་ག་རེ་མཐོང་གི་རེད་དོན་དག་ག་རེ་རེད། ཨ་ནི་ཁོང་གིས་ཁོ་རང་གིས་འདི་ཁོང་བསམ་པ་ལ་དེ་དུས་ར་ཁོང་སེམས་མཐོང་གི་རེད། དེ་འདྲ་དྲན་སོང་ས། སེམས་གཞན་དབང་རེད་ལབ་པ་རེད། ཡང་སེམས་མཐོང་ན་ནི་ཁྱད་མཚར། སྟོང་ཉིད་ཆགས་ན་ནི་ཁྱད་མཚར་ཆགས་འགྲོ་བ་རེད། ལབ་ན་རང་རིག་མཐོང་ལབ་པ་རེད། གལ་སྲིད་ལབ་རང་ལབ་པ་ཡིན་ན་རང་རིག་མཐོང་། ཨ་ནི་རང་རིག་དེ་ཡང་ད་ག་སེ་རང་རིག་མ་ཡིན་པ་བྱས་ཕྱི་རོལ་གྱི་སྣང་བ་ཐམས་ཅད་འགགས་ནས་ད་ཤེས་པ་ཁོ་རང་གཅིག་པུ་ལྷག་བསྡད་ཡ་ཅིག་ཡོད་རེད། རང་གིས་རང་རིག་པ་ཙམ་ཅིག་ཕ་གི་ཕྱི་རོལ་གྱི་སྣང་བ་དེ་འགགས་ནས་འོ་དེ་འདྲ་དེ་མཐོང་། གལ་སྲིད་ལབ་པ་ཡིན་ན་ད་དེ་འདྲ་ཞིག་ལབ་དགོས་རེད། བྱས་ཙང་ད་དེ་འདྲའི་གི་གོ་བ་ཞིག་སླེབས་པའི་རྐྱེན་གྱིས་ད་ལྟ་ཅི་ཡང་མེད་སྒོམ་ཡས་དེ་ཁ་ཤས་ཨ་ནི་ཕ་གི་འཁྲུག་ཡས་ཀྱི་གཞི་དེ་སེམས་ཙམ་པའི་གཞུང་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ཅི་ཡང་མེད་སྒོམ་བྱས་མཐར་ཨ་ནི་གསལ་ཙམ་རིག་ཙམ་དེ་ལ་མཉམ་པར་བཞག་ཡས་སྐད་ཆ་ཁ་སང་ཉི་མ་བྱུང་སོང་། དེའི་འཁྲུག་ཡས་ཀྱི་གཞི་དེ་སེམས་ཙམ་པའི་གཞུང་། ཡིན་ནའི་སེམས་ཙམ་པའི་གི་ད་ལྟ་བ་དེ་ཡོང་སའི་གི་གཞི་དེ་མདོ་དེ་མདོ་སྡེ་དགོངས་འགྲེལ་ཟེར་ཡས་དེ་རེད། མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ་ཨ་ནི་སྟོང་ཉིད་ཟེར་ཡས་དེ་ག་འདྲས་ཅིག་རེད་ཟེར་ན་ནམ་མཁའ་དང་གཅིག་པ་རེད། ནམ་མཁའ་དང་གཅིག་པ་ཡིན་སྟངས་ག་རེ་རེད་ཟེར་དུས་ནམ་མཁའ་དེ་ཐམས་ཅད་ལ་ཁྱབ་པ་དང་དགག་བྱ་ཐོགས་རེག་བཀག་ཙམ་ཡིན་པ་ནང་བཞིན་སྟོང་པ་ཉིད་ཟེར་ཡས་དེ་དགག་བྱ་ད་ཁོ་རང་ག་རེ་ཡིན་ནའི་དེ་བཀག་ཙམ་གཅིག་དང་ཨ་ནི་ཐམས་ཅད་ལ་ཁྱབ་པ་རེད་ཟེར་ནས་མདོ་ཁོ་རང་ནང་ལ་གསལ་པོ་ཡོད་རེད། འདི་བྱས་པ་ཡིན་ན་སྟོང་ཉིད་མེད་དགག་ལ་བཞག་དགོས་རེད་སེམས་ཙམ་པའི་ལུགས་ལས། ཨ་ནི་ཕ་གི་དེ་དེ་འདྲས་ཅིག་བསྒོམས་པ་ཡིན་ན་ཕ་གི་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཁ་གཏད་ཏག་ཏག་ཆགས་ཀྱི་མི་འདུག་དེ་མེད་ན་ཆོས་ཀྱི་བདག་འཛིན་ལ་ག་འདྲས་སེ་གནོད་ཀྱི་རེད། ད་ཁ་སང་ཁེ་ཉིན་སྐད་ཆ་ཤོད་རྒྱུ་དེ་ཚོ་ད་གཅིག་པ་གཅིག་རྐྱང་སླེབས་ཡོང་གི་རེད། ཨ་ནི་ལབ་པས་ད་ལབ་ཀྱི་འདུག་ད་ལྟ་ཕ་གི་ཆོས་བརྒྱུད་གཞན་དག་དེ་འདྲས་ཀྱི་ཆོས་ཐམས་ཅད་ཀྱི་སྟོང་ཉིད་བཤད་ཀྱི་འདུག་ཡིན་ནའི་གསལ་ཙམ་རིག་ཙམ་དེ་འདྲས་ཀྱི་ད་མ་ཡིན་ག་མཉམ་བཞག་གི་མཐོང་བསྡད་ཀྱི་གསལ་ཙམ་རིག་ཙམ་དེ་འདྲས་ཅིག་ལ་ཆོས་ཉིད་བཞག་པ་ཡིན་ན་སེམས་ཙམ་པ་ཡིན་ན་འདྲ་གཞན་དག་ཡིན་ན་དེ་བུམ་པའི་ཆོས་ཉིད་ཡིན་ཀ་བའི་ཆོས་ཉིད་ཡིན་ཟེར་ག་འདྲས་སེ་ལབ་དགོས་རེད། བུམ་པ་དང་འབྲེལ་བ་ག་རེ་འདུག་དེ་འདྲས་ཀྱི་མཉམ་བཞག་གི་མཐོང་བསྡད་གསལ་རིག་བུམ་པ་ཀ་བ་དང་འབྲེལ་བ་ག་རེ་འདུག་དེ་གི་ཆོས་ཉིད་ཡིན་ཟེར་ན་ག་འདྲས་སེ་ལབ་དགོས་རེད། ད་མིང་བཏགས་པ་ཆ་བཞག་ཆོས་ཉིད་ཟེར་ནས་ཨ་ནི་ཆོས་ཉིད་དང་ཆོས་ཅན་གཉིས་ནི་ངོ་བོ་གཅིག་ལྡོག་པ་ཐ་དད་ཡིན་ཟེར་ན་ག་འདྲས་སེ་ལབ་དགོས་རེད། ང་ནི་བློ་ལ་ཤར་གི་མི་འདུག་དེ། དེ་འདྲས་དེ་བུམ་པ་ལ་སོགས་པ་དང་ངོ་བོ་གཅིག་ལ་ལྡོག་པ་ཐ་དད་ག་འདྲས་སེ་ལབ་དགོས་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་གསུངས་སའི་མདོ་སྡེ་དགོངས་འགྲེལ་མ་རེད། རིགས་པ་བཞི་བཞི་གསུང་ཡས་དེ། རེད་བ། རེད་བ། དྲན་གི་དེ། མདོ་སྡེ་དགོངས་འགྲེལ་མ་རེད། ཨ་ལས། མདོ་སྡེ་དགོངས་འགྲེལ་ཡིན་ཟེར་ཡོད་ད། ངོ་བོ་གཅིག་ལ་ཆོས་དང་ཆོས་ཅན་དང་ཆོས་ཉིད་གཉིས་ངོ་བོ་གཅིག་ཡིན་མིན་ན་རིགས་པ་བཞི། ངོ་བོ་གཅིག་མ་ཡིན་ན་ལྡོག་པ་ཐ་དད་དེ་གསུང་ཡས་དེ་མདོ་སྡེ་དགོངས་འགྲེལ་ཡིན་ཟེར་ཡོད། ད་མདོ་སྡེ་དགོངས་འགྲེལ་ཡིན་ན་སེམས་ཙམ་པའི་ལུགས་ད་ཆགས་འགྲོ་རེད་བ། དབུ་མ་པའི་ལུགས་ལ་ད་བྱང་ཆུབ་སེམས་འགྲེལ་ནང་ལ་གསུངས་རེད་བ། ད་ལྟ་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། ཨ་ནི་སེམས་ཅན་ཡིན་ན་འཚང་རྒྱ་བས་ཁྱབ་པར་ཐལ་ཟེར་ན། ད་ཁོ་རང་དྲི་བ་རེད། འཚང་རྒྱ་བས་ཁྱབ་ཀྱི་ཡོད་དམ་མེད། གལ་ཏེ་ཁྱབ་ལབ་ན། ད་སེམས་ཅན་ཐམས་ཅད་ཨ་ནི་འཚང་རྒྱ་ངེས་ཡིན་ལབ་དགོས་ཀྱི་འདུག་བས། ད་སེམས་ཅན་ཐམས་ཅད་འཚང་རྒྱ་ན། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ཚོད་ཡོད་རེད་བས། སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་ཡོད་ལབ་ན། ཨ་ནི་ཅིག་ནམ་རྒྱུན་ཅིག་ལ་ ག་རེ་ཟ། ཇི་སྲིད་ནམ་མཁའ་གནས་པ་དེ་སྲིད་དུ་ཨ་ནི་སངས་རྒྱས་ཐམས་ཅད་གནས་གྱུར་པ། ད་ཅིག་ཚིག་དེ་ཚོ་ན་རྩོམ་པ་ཡོད་རེད། དེ་ཡིན་དུས་ད་དེ་འདྲ་ཡིན་ན་ད་ཅིག་ད་ལྟ་ཁོ་རང་དྲི་བ་དེ་ད་སེམས་ཅན་ཐམས་ཅད་སངས་རྒྱས་པའི་སྐབས་དེ་ལ་ད་ནམ་མཁའ་ཡོད་མ་རེད། ཨ་ནི་ག་རེ་ཟ། ཤེས་པ་ཡོད་མ་རེད། དེ་ནས་བཟུང་ནས་ད་དེ་ནས་བཟུང་ནས་ཨ་ནི་ནམ་མཁའ་ཡང་གསར་དུ་གྲུབ་པ་ཡོད་མ་རེད། ཤེས་པ་གསར་དུ་གྲུབ་པ་ཡོད་མ་རེད། ད་ཀུན་རྫོབ་པའི་ཆོས་གསར་དུ་གྲུབ་པ་མེད་ལབ་དགོས་ཀྱི་མི་འདུག་དེ་ནས་བཟུང་ནས་ད་ཁོ་རང་བཀའ་འདྲི་ཞུ་དེ་རེད། ང་ཚོའི་སྐུ་ཞབས་ཅིག་ཡོད་རེད། ང་ཚོའི་འཛིན་གྲྭ་རྟགས་མ་རེད། ཨ་ནི་རྒྱུགས་སྤྲོད་ལ་རྟགས་གསལ་བཏང་རེད། ཨ་ནི་ད་སེམས་ཅན་ཐམས་ཅད་སངས་རྒྱས་ཡོད་མེད་སྐད་ཆ་བཤད་རོགས། སེམས་ཅན་ཐམས་ཅད་སངས་རྒྱས་དུས་ད་མོ་ཊ་བཏང་མཁན་སུ་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ཁ་ཤས་དེ་འདྲ་འདུག་ས། ག་རེ་ཟེར་དགོས་རེད། ད་སེམས་ཅན་ཐམས་ཅད་ག་རེ་ཟ་རེད། སེམས་ཅན་ཐམས་ཅད་སངས་རྒྱས་པ་མེད་ལབ་ནས་ད་ལབ་མཁན་བྱུང་ཡིན་ས་རེད། འདི་བྱེད་དུས་ཡང་སེམས་ཁྲལ་བྱས་བྱས་ཨ་ནི་མ་སྐྱིད་པ་ཞེ་པོ་བྱེད་ཀྱི་འདུག་ས། སེམས་ཅན་ཐམས་ཅད་སངས་རྒྱས་མེད་ན་ཨ་ནི་བྱང་ཆུབ་སེམས་སྐྱེ་དགོས་ཡ་མེད་མཁན་འདྲ་བོ་ཅིག་ཡང་དེ་འདྲའི་བསམ་བློ་འཁོར་མཁན་ཡོང་ངོར་དེ་ཡོང་གི་ཡོད་ས་རེད། ཁ་ཤས་ཁ་ཤས་དེ་འདྲ་ད་བྱེད་དགོས་ཡ་གལ་མི་འདུག་དྲན་གྱི་འདུག་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཐར་པ་ཐོབ་ཡ་མེད་ནས་སངས་རྒྱས་ཡ་མེད་ནས་སོ་སོ་དཀའ་ངལ་སེལ་གྱི་འདུག་སེལ་གྱི་ཡོད་ན་ཨ་ནི་མི་གཅིག་དེས་དཀའ་ངལ་སེལ་དགོས་རེད། མི་གཉིས་ཡོད་ན་གཉིས་དཀའ་ངལ་སེལ་དགོས་རེད། གསུམ་ཡོད་ན་གསུམ་དཀའ་ངལ་སེལ་དགོས་རེད། ཁོ་གང་ཕན་ཅི་ཕན་བྱས་ནས་བྱེད་ཡ་རེད་མ་གཏོགས་ཆ་ཚང་ཐར་ཡ་ཡོད་ན་ཨ་ནི་གཞན་དོན་བྱེད་ཀྱི་ཡིན། ད་ཆ་ཚང་ཐར་ཡ་མེད་ན་ཨ་ནི་ཁ་ཤས་ལ་ད་བྱེད་ཀྱི་མེད་ལབ་ན་དེ་ཁྱད་མཚར་རེད་བ་ད། ད་སེམས་ཅན་ཐམས་ཅད་སངས་རྒྱས་ཡོད་མ་རེད་ལབ་མཁན་དེ་ཚོ་གིས་ག་རེ་ལབ་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། སངས་རྒྱས་ཚར་རེད་ཟེར་དུས་ཚོད་ཡོད་མ་རེད་ལབ་མཁན་དེ་ག་རེ་ཟེར་ན། སེམས་ཅན་རྫོགས་ཡ་ཡོད་མ་རེད། འདི་ལབ་པའི་རྒྱུ་མཚན་ག་རེ་ཟེར་ན། རྫོགས་མ་རྫོགས་སྐད་ཆ་བཤད་ན་ཚད་ཅིག་ཡོད་དགོས་རེད། སེམས་ཅན་མང་ཉུང་ཅིག་ང་ཚོས་ལབ་ཐུབ་མིན་སྐད་ཆ་མ་ཡིན་པ་ཅིག་སྤྱིར་བཏང་ཚད་ཅིག་ཚད་ཅིག་ཡོད་ན་ཨ་ནི་ཁོ་ག་ལེ་ག་ལེ་རྫོགས་ཡ་སྐད་ཆ་ཅིག་ཡོད་རེད། ཚད་ཁྱོན་ནས་མེད་ན་རྫོགས་མ་རྫོགས་སྐད་ཆ་ཡོད་མ་རེད། དེ་འདྲ་ཅིག་ལབ་ཀྱི་འདུག་ད་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། མཐའ་མེད་ཟེར་དུས་སེམས་ནང་ལ་མ་ཤོང་བ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཐོག་མ་མེད་ལབ་དུས་ཙ་ནས་བློ་ལ་མ་ཤོང་བ་ཅིག་ཡོད་རེད། དོན་སྤྱི་འཆར་མཁན་ཡིན་ན། ང་སྐྱེ་བ་སྔ་ཕྱིའི་སྐོར་ལ་ཞིབ་འཇུག་དང་པོ་བྱེད་བསྡད་པའི་སྐབས་ལ། ཨ་ནི་རིགས་པ་ཏོག་ཙམ་རག་བྱས། ད་སྐྱེ་བ་སྔ་མ་ཡོད་ཐག་ཆོད་རེད་བསམ་པ་འདྲ་པོ་ཏོག་ཙམ་ད་རྒྱུ་མཚན་འདྲ་པོ་ཏོག་ཙམ་མཐོང་བའི་སྐབས་ལ། ཡོད་ན་ཡང་དེའི་སྔོན་མ་ཡོད་རེད། དེའི་སྔོན་མ་ཡོད་རེད། ཨ་ནི་ཐོག་མ་ཡོད་མ་རེད་ཟེར་དུས་བདེ་པོ་ཅིག་ཁྱོན་ནས་མི་འདུག་ཟླ་བ་ཁ་ཤས་ཤིག་རིང་ལ་ཁྱོན་ནས་བདེ་པོ་མི་འདུག་ཐོག་མ་ཡོད་རེད་ལབ་ན་ཡང་རིགས་པས་གནོད་དེ་ཡིན། རྟགས་གསལ་བཏང་ཐུབ་ཀྱི་འདུག་ཡོད་རེད་ལབ་ན་འགྲིག་གི་མི་འདུག་ཟེར་ཏེ་རྒྱུ་མཚན་བསྟན་ཐུབ། ཡང་ཡོད་མ་རེད་ལབ་ན་བདེ་པོ་མེད་དེ་ངེས་ཅི། ཨ་ནི་དེའི་རྗེས་ལ་ཕ་གི་ཤེས་པ་ཙམ་མ་ཟད་རྡུལ་ཕྲན་ཐོག་མ་ཡོད་མ་རེད་ཅེས་བསམ་བཏང་ཕྱོགས་གཅིག་ནས། ཨ་ནི་ཉི་མ་གཅིག་ད་ག་སེ་ད་ག་སེ་རེད་འདུག་སྟེ། ཨ་ནི་ཤར་ཕྱོགས་ལ་ད་ག་སེ་ང་ཚོ་རྩེད་མོ་རྩེ་བ་ནང་བཞིན་འདུག་འགྲོ་ཤར་ད་ཤར་ཕྱོགས་ལ་ནམ་མཁའ་འདི་ལ་མཐའ་ག་པར་འདུག་འགྲོ་འགྲོ་འགྲོ། ཨ་ནི་མཐའ་ཅིག་སླེབས་རེད་ད་ར། སླེབས་ན་ད་ཐུག་ཡས་ཡོད་པ་ཅིག་སླེབས་དགོས་ར། ཐུག་ཡས་ཡོད་པ་ཅིག་སླེབས་དུས་ཡང་ཐུག་ཡས་ཡོད་པ་ཁོ་རང་ལ་མཐའ་འདུག་མི་འདུག་ཡང་འགྲོ་བཞག་དུས་ཡང་ཁོ་མཐའ་མེད་ཆགས་འགྲོ་གི་འདུག་ཡང་སྟོང་པ་སླེབས་ན་ཡང་ནམ་མཁའ་མཐའ་མེད་ཆགས་ར། དེ་ལབ་དུས་ད་ནམ་མཁའ་འདི་མཐའ་མེད་པ་ཅིག་སེམས་ནང་སླེབས་ར། ད་ག་ས་བསམ་བློ། དེ་ནས་འདི་མ་བདེ་བ་དེ་བརླག་ཤག་ཞིང་དངོས་གནས་བྱས་ན་ཐོག་མ་མེད་པ་དང་ནམ་མཁའ་མཐའ་མེད་པ་ལ་འབྲེལ་བ་ཅི་ཡང་མི་འདུག་འབྲེལ་བ་ཅི་ཡང་ཡོད་མ་རེད་བ་ད། ནམ་མཁའ་མཐའ་མེད་ལབ་ཡ་དང་སྐྱེ་བ་ཐོག་མ་མེད་ལབ་འབྲེལ་བ་ཅི་ཡང་ཡོད་མ་རེད། ཡིན་ནའི་མ་བདེ་བ་དེ་བརླག་ཤག་དེ་བྱེད་དུས་ཙ་ནས་ངས་འདི་ཡིན་ས་རེད་དྲན་སོང་། ང་ཚོས་ནམ་རྒྱུན་ག་འདྲ་ཡིན་ན་ཚང་མ་ལ་ཚད་ཡོད་ངེས་ཅིག་དེ་རིང་སང་ཉིན་ལོ་ཆེན་པོ་ཆུང་ཆུང་དེ་འདྲའི་ཅིག་ལ་གོམས་བསྡད་ཡོད་རེད་བ་ཤེས་པ་དེ། མཐའ་མེད་ཟེར་སྐད་ཆ་ཞིག་སླེབས་འོང་དུས་འདི་ངོས་ལེན་བྱེད་མ་ཐུབ་པ་བྱས། ད་ད་ལྟ་ནམ་མཁའ་མཐའ་མེད་ཟེར་སྐད་ཆ་དེ་རོགས་པ་ཅིག་རག་རེད་བ། ཐོག་མ་མེད་ཟེར་ལབ་པ་ནང་བཞིན་རོགས་པ་ཅིག་རག་ཡོང་དུས་ནི་གཞི་ནས་སེམས་ནང་ལ་མ་བདེ་བ་དེ་མེད་མཁན་ཆགས། དེ་རེད་མ་གཏོགས་གཞན་སེམས་ནང་མ་བདེ་བ་མེད་པ་ཆགས་དགོས་པའི་རྒྱུ་མཚན་གང་མཐོང་གི་མི་འདུག་བྱས་ཙང་གལ་སྲིད་སེམས་ཅན་ཐམས་ཅད་ད་ཅི་ཡང་མ་ལས་ནས་སངས་རྒྱས་ཚར་རེད་ཟེར་གྱི་ཡོད་པ་ཡིན་ན་ཕལ་ཆེར་ད་ཀུན་རྫོབ་པའི་ཆོས་གསར་དུ་གྲུབ་པ་ཡོང་གི་མ་རེད། སངས་རྒྱས་ཀྱིས་སེམས་ཅན་དོན་བྱེད་ཡ་ཡོད་མ་རེད། རྒྱུན་ཆད་འགྲོ་རེད་ཚང་མ། སེམས་ཅན་མེད་པ། སེམས་ཅན་མེད་ན་སེམས་ཅན་དོན་བྱེད་ཡ་ཡོད་མ་རེད་བ། རྒྱུན་ཆད་འགྲོ་རེད་བ། ད་སེམས་ཅན་དོན་བྱེད་ཆོས་གསུང་ཡ་དང་། ཡོད་ན་རེད་ད་ཡ། བྱས་ཙང་དེ་ང་ཚོའི་གི་ཞིབ་འཇུག་བྱས་ནས་གསལ་པོ་ཤེས་ཐུབ་ཡ་ཅིག་ཨ་ཡིན་དྲན་གྱི་འདུག་དེ་གནད་དོན་དེ། ཡིན་ནའི་ད་ཐེག་ཆེན་ལ་བློ་སྦྱང་མཁན་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་བློ་སྦྱང་མཁན་མི་རིགས་གཅིག་གིས་ཁ་ཤས་གཅིག་གིས་ད་དེ་བེད་སྤྱོད་བཏང་བྱས་ཨ་ནི་བསམ་བློ་སྦྱོང་བརྡར་སྤྲད་ཡ་ལ་ཡ་དེ་གོ་སྐབས་ཟིན་གྱི་ཡོད་རེད། གོ་སྐབས་ག་འདྲས་ཟིན་གྱི་ཡོད་རེད་ཟེར་ན། གལ་སྲིད་ད་ཁྱེད་ཚོ་ཚང་མ་ལབ་ན་འགྲིག་རེད། ད་སེམས་ཅན་གཞན་དག་ཚང་མ་སངས་རྒྱས་ཚར་ཡོད་ན་ད་གཟོད་ཨ་ནི་ང་སུ་ལ་སྙིང་རྗེ་བྱེད་དགོས་རེད། ང་སྦྱིན་པ་སུ་ལ་བཏང་དགོས་རེད། ང་ལ་ད་ཆོས་གྲོགས་སུ་ཡོང་གི་རེད། ད་འདི་ལབ་དུས་ཁོ་ཚོ་ཚང་མ་ཐར་པ་ཐོབ་ཚར་ཡོད་ན་ཁོ་ཚོ་ཚང་མ་སངས་རྒྱས་ཚར་ན་ད་ང་གཅིག་པུ་ལྷག་ཡོད་ན་ང་རེ་བ་མི་འདུག་བྱས་ཙང་ད་ཁོ་ཚོ་ད་ལྟ་སངས་མ་རྒྱས་ནས་བསྡད་བསྡད་དེ་ངའི་ཆེད་དུ། ཀུན་སློང་ཡོད་ནའི་མེད་ནའི་གང་ཅི་ངའི་ཆེད་དུ་ཡིན་པ་འདྲ་བོ། ཨ་ནི་སངས་མ་རྒྱས་ནས་བསྡད་བསྡད་དེ། བྱས་ཙང་ཁོ་ཚོའི་གི་རྒྱུད་ལ་ཉོན་མོངས་སྐྱེ་ཡས་དེ། ད་ཁོ་རང་ཀུན་སློང་མེད་ནའི་ཉོན་མོངས་སྐྱེ་བསྡད་ཡས་དེ་ སྡུག་ཅག་བྱེད་ཡའི་ཆེད་དུ་སྐྱེས་པ་འདྲ་པོ་འདུག་སྡུག་ཅག་བྱེད་ཡ་དེ་སྡུག་བསྔལ་མྱོང་ཡའི་ཆེད་དུ་སྐྱེས་པ་བྱས་པ་འདྲ་པོ་འདུག་དངོས་ཡོད་གནས་ཚུལ་ལ། ཨ་ནི་སྡུག་བསྔལ་མྱོང་ཡའི་ཆེད་དུ་བྱས་པ་འདྲ་པོ་བྱས། སྡུག་བསྔལ་མྱོང་ཡ་དེ་ང་ལ་སྙིང་རྗེ་སྐྱེ་ཡའི་ཆེད་དུ་བྱས་པ་འདྲ་པོ། ང་ལ་སྙིང་རྗེ་སྐྱེ་ཡ་དེ་ང་སངས་རྒྱས་ཡའི་ཆེད་དུ་བྱས་པ་འདྲ་པོ། དེ་ལབ་དུས་ད་སེམས་ཅན་ཚང་མ་ད་ལྟ་དཀའ་ངལ་མྱོང་བསྡད་སྤྱོད་པ་སྡུག་ཅག་བྱེད་བསྡད་ཡ་དེ་ང་སངས་རྒྱས་ཡའི་དོན་དག་ལ་བྱས་པ་འདྲ་པོ་འདུག་བསམ་ནས་ཚང་མ་ལ་ཡང་བརྩེ་བ་སླེབས་ཡ་ཅིག་དང་གུས་ཞབས་སླེབས་ཡ་གི་ཆ་རྐྱེན་ལ་བེད་སྤྱོད་གཏང་གི་ཡོད་རེད། ད་བློ་སྦྱང་མཁན་ཅིག་གིས། རྒན་ལགས་དེ་སྔོན་མ་འཛིན་གྲྭ་ཕལ་བརྒྱད་པ་ཡིན་ས་རེད། དེ་ཕུང་པོ་བདག་ཏུ་གྲུབ་པ་གི་སྐོར། བདག་ཏུ་འཛིན་པ་གི་སྐོར་གསུངས་སོང་ར། ཨ་ནི་ད་ལྟ་དྲི་བ་དེ་རེད། ཕུང་པོ་བདག་ཏུ་འཛིན་པ་དང་། ཕུང་པོ་བདག་དང་ངོ་བོ་གཅིག་རང་བཞིན་གཅིག་གྲུབ་པ། རང་བཞིན་གཅིག་འཛིན་པ་དེ་གཉིས་དེ་ཁྱད་པར་ཡོད་རེད་པས། ཁྱད་པར་ཕྲ་རགས་ཡོད་རེད་པས། ཕུང་པོ་བདག་ཏུ་གྲུབ་པ་དང་ཕུང་པོ་ང་དང་རང་བཞིན་གཅིག་ཏུ་འཛིན་པ་དེ། རང་བཞིན་གཅིག་ཏུ་འཛིན་པ་ཟེར། ཕུང་པོ་བདག་ཏུ་འཛིན་པ་དེ། དེ་བྱེད་དུས་ཨ་ནི་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་མཐའ་བདུན་སྐད་ཆ་བཤད་ཡོང་དུས་ཕུང་པོ་བདག་ཡིན་པ་དེ་དང་པོ་དྲངས། དེ་ནས་མཐའ་བདུན་གསུངས། ལེགས་བཤད་སྙིང་པོ་ནང་ལོགས་ལ་མཐའ་བདུན་གྱི་གསུང་ས་གཅིག་ལ་ཕུང་པོ་རང་བཞིན་གཅིག་ཡིན་པ་དེ་དང་པོ་དྲངས། རང་བཞིན་གཅིག་ཐ་དད་ལ་སོགས་པ་བདུན། དང་པོ་དེ་ལ་རང་བཞིན་གཅིག་གསུངས། བྱས་ཙང་དེ་གསུང་སྟངས་ལྟར་ན་ཕུང་པོ་རང་བཞིན་གཅིག་ཏུ་བདག་དང་རང་བཞིན་གཅིག་ཏུ་འཛིན་པ་དང་ཕུང་པོ་བདག་ཡིན་པ་འཛིན་པ་དེ་ད་གཅིག་པ་ཆགས་འགྲོ་རེད། ད་ལྟ་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་གི་རྒྱུད་ལ་དབང་ཤེས་ལྔ་ཡོད་དམ་མེད། ཨ་ནི་གལ་ཏེ་ཡོད་ན་ཨ་ནི་ག་རེ་གི་ངོ་བོ་རེད། ནང་ལ་མ་ངའི་ངོ་བོ་རེད་པས་ག་རེ་རེད། དབང་ཤེས་ལྔ་མངོན་དུ་གྱུར་ཏེ་དབང་ཤེས་ལྔ་ཡོད་དམ་མེད། མཉམ་གཞག་གི་གནས་སྐབས་སུ་ཨ་ནི་དབང་ཤེས་ཡོད་མ་རེད། ཡོད་མ་རེད་བ། ནམ་རྒྱུན་ག་རེ། ཡོད་མ་རེད་བ། རེད། དེ་མ་ཐག་རྐྱེན་ཡོད་མ་རེད་བ། དཔེར་ན་ཐའི་ལན་ཕྱོགས་ལ་ཁ་ས་ལུས་སྲོག་སེམས་ཤུགས་བཞི་ལ་དམིགས་ནས་ཨ་ནི་དྲན་པ་ཉེར་བཞག་བྱས་ན་ད་ད་ལྟ་གཙོ་བོ་ད་ལྟ་དྲན་པ་དང་ཤེས་རབ་དང་ཅིག་བརྟག་དཔྱད་བྱེད་བློ་ལ་སོགས་འདིའི་དབང་དུ་བྱས་ནས་མ་བཤད་པ་བྱས། གཙོ་བོ་ཏིང་ངེ་འཛིན་གྱི་ཆ་ནས་བཤད་ཡ་ཡོད་རེད། ད་ཁོང་ཚོ་ག་རེ་ཟེར་གི་རེད་ཟེར་ན་ད་ལྟ་ལུས་ལ་དམིགས་པའི་དྲན་པ་ཉེར་བཞག་ལ་སོགས་པ་དེ་ཚོ་ལ་ཏིང་ངེ་འཛིན་གྱི་ཕྱོགས་ཡིན་ཙང་ཨ་ནི་གཙོ་བོ་སེམས་འདི་རྩེ་གཅིག་ཏུ་མཉམ་པར་བཞག་དགོས་རེད་མ་གཏོགས་བརྟག་དཔྱད་བྱེད་དགོས་ཡ་མི་འདུག་ཨ་ནི་རྒྱུ་མཚན་འདི་བྱས་ནས་ཡང་ཨ་ནི་སྟོང་ཉིད་རྟོགས་པའི་རྗེས་དཔག་ཚད་མ་སྐྱེས་མ་སྐྱེས་ལ་སོགས་པ་དང་འདི་ཚོ་སྐོར་ལ་འགྲེལ་བཤད་ཁྱོན་ནས་མི་འདུག་སོང་ཙང་ད་ད་ལྟ་ཅིག་སྟོང་ཉིད་རྟོགས་ཚུལ་ཅིག་ལ་ཡང་མི་འདྲ་བ་ཞིག་ཡོད་དམ་མེད། ཨ་ནི་གལ་ཏེ་མེད་ལབ་ན་སྟོང་ཉིད་ཡང་རྟོགས་ཚུལ། རྟོགས་ཚུལ་ཞིག་ལ་ད་རྗེས་དཔག་ཚད་མ་ཐོག་མ་རྟོགས་ཡ་དེ་ལ་རྗེས་དཔག་ཚད་མ་ལ་འདོད་མི་དགོས་པ་ཅིག་ལ་ཡང་རྟོགས་ཚུལ་ཞིག་ཡོད་དམ་མེད། ཨ་ནི་གལ་ཏེ་མེད་པ་ཡིན་ན་ཡང་ད་ལྟ་ཅིག་ག་ར་ད་ཐེག་དམན་པའི་ལུང་པ་ཅིག་ལ་ཡང་རྟོགས་ཅིག་ཁོང་ཚོ་འདི་སྐོར་ལ་ད་དཔེར་ན་ཐའི་ལན་ལ་སོགས་པ་ཐེག་དམན་གྱི་ཆོས་ཅིག་གཙོ་བོ་ཅིག་ལག་ལེན་བསྟར་མཁན་འདྲ་བོ་ལ་ཡིན་ན་ད་ཁོང་ཚོ་ལུང་པ་དེ་ལ་ཡང་རྗེས་དཔག་ཚད་མ་སྐོར་ལ་ཅིག་རྣམ་གཞག་ཁྱོན་ནས་ཡོད་མ་རེད། ད་ཅིག་ཡང་ཁོང་ཚོ་སྟོང་ཉིད་རྟོགས་མ་ཐུབ་ཡ་འདྲ་བོ་ཆགས་ཀྱི་རེད་པས། ད་སྟོང་ཉིད་ཅིག་མཐོང་མ་ཐུབ་ཡ་ལ་ཡོད་མ་རེད་པས། ག་རེ་ཟེར་ན་རྗེས་དཔག་ཚད་མ་གི་རྣམ་གཞག་ཡོད་མ་རེད། རྗེས་དཔག་ཚད་མ་སྐོར་ལ་ཅིག་འགྲེལ་བཤད་དམིགས་བསལ་གང་ཡང་ཡོད་མ་རེད། ད་འདི་དེ་འདྲའི་ཨ་ལས་བསྒྱུར་དགོས་རེད་བ། ད་འདི་སྔོན་ལ་དེ་འདྲའི་ལབ་དགོས་རེད་བ། ག་རེ་ཟེར་དགོས་རེད། ཁ་སང་སྔོན་མ་སྐད་ཆ་བྱུང་ཡོད་རེད། ཕ་གི་རྡུལ་སྤང་དགོས་དྲི་མ་སྤང་དགོས་ཟེར་ནས་རྒྱན་རྒྱབ་རྐྱང་རྒྱབ། ཚིག་འདི་སྐྱོར་རྒྱན་རྐྱང་རྒྱབ། དཔེ་ཆ་གཞན་དག་ཁྱོན་ནས་སྦྱང་མ་དགོས་པ་བྱས་ཐར་པ་ཐོབ་མཁན་བྱུང་ཡོད་རེད། དེ་ནང་བཞིན་ཁ་སང་སྔོན་མ་ད་ག་རང་སྐད་ཆ་བྱུང་ཡོད་རེད། ཨ་ནི་སངས་རྒྱས་སློབ་སྦྱོང་བྱས་ཡོད་རེད་ཟེར་ནས་རྗེ་བཙུན་མི་ལ་སློབ་སྦྱོང་བྱས་ཡོད་མ་རེད་བ་ཟེར་ལམ་སང་དེ་ལབ་ཡོང་གི་ཡོད་རེད། བྱས་ཙང་ད་མི་ལ་མཛུབ་གུ་བཙུགས་ནས་ཁྱོན་ནས་བཤད་ཐུབ་ཡས་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན་མི་འདི་སྐྱེ་བ་སྔ་མ་ག་འདྲས་ག་འདྲས་བྱས་ཚར་ཡོད་འདི་ང་ཚོ་ལ་ལྐོག་གྱུར་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ཁོ་ཚོས་ག་འདྲས་བྱེད་ཀྱི་འདུག་ཁོ་ཚོས་ག་འདྲས་བྱེད་ཀྱི་འདུག་ཟེར་ཡས་བསམ་བློ་འདི་ལ་སྙིང་རྗེ་ནས། གཅིག་འདི་ཧ་ཅང་གི་བརྩེ་བ་ཆེ་དྲགས་ནས་ཨ་ནི་ཁོ་ཚོས་བྱེད་ཡས་དེ་སྐྱོན་ཤོར་གྱི་མི་འདུག་སྐྱོན་ཤོར་བ་ཡིན་ན་ད་ཁོ་ཚོ་ལམ་ཁ་ཕྱིན་ཅི་ལོག་འགྲོ་ན་འགྲིག་གི་མ་རེད། དེ་འདྲས་ཀྱི་ཇུས་གཏོགས་བྱེད་ཡས་གཅིག་གཅིག་འཇིག་རྟེན་གྱི་གནས་ཚུལ་ནང་བཞིན་ཇུས་གཏོགས་བྱེད་ཡས་གཅིག་གཅིག་ག་རེ་རེད་ག་འདྲས་ག་འདྲས་ཇུས་གཏོགས་བྱེད་ཡོད་རེད་བ། ད་བྱས་ཙང་ད་བརྩེ་བའི་ཐོག་ནས་ཇུས་གཏོགས་བྱེད་ཡས་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་དག་དེ། དེ་ཙམ་གྱིས་ད་སྤྱིར་བཏང་གི་སྐད་ཆ་བཤད་སྟངས་ཅིག་རེད་མ་གཏོགས་ཕ་གི་ཞིབ་འཇུག་བྱེད་མཁན་གྱིས་ད་ག་རེ་ལབ་དགོས་ད་སྐད་ཆ་ཡག་པོ་ཅིག་ལབ་ཤེས་མ་སོང་། ད་ཡང་ན་མེད་ན་ང་འདྲ་བོ་ཡིན་ན་འདི་ཇུས་གཏོགས་དེ་ཞེ་དྲག་བྱེད་ཡས་ཀྱི་འདི་མེད་མཁན་འདྲ་ཅིག་རེད། ག་རེ་ལབ་དགོས་ད་དགོས་པ་མ་མཐོང་མཁན་འདྲ་བོ་ཅིག་ད་ཡིན་རྒྱུ་འདྲ་དེ་དེ་རེད། ད་ངས་འདི་ལབ་ཡས་ག་རེ་ཟེར་ན། མཚམས་མཚམས་ང་ཚོས་བགྲོ་གླེང་བྱེད་དུས་ཙ་ནས་ཨ་ནི་ཁ་ཤས་མཉམ་དུ་བགྲོ་གླེང་བྱེད་དུས་འདི་འདྲ་འདི་འདྲ་རེད་དགོས་ཀྱི་འདུག་དེ་ཡིན་ན་རྒྱུ་མཚན་འདི་འདུག་སྐད་ཆ་འདི་བཤད་ཡོང་དུས་འདི་དཔེ་བླ་མ་སྐྱེས་བུ་དམ་པས་འདི་འདྲ་གསུང་གི་འདུག་ལབ་ཀྱི་འདུག་ཨ་ནི་སྐད་ཆ་རྫོགས་རེད་ད་འདི་ལ། ད་འདི་ནོར་རེད་ལབ་ན་ཨ་ནི་ཡང་སྐྱེས་བུ་དམ་པ་འདི་ལ་ཁ་བཏང་རྒྱུ་འདྲ་པོ་ཆགས་འགྲོ་གི་འདུག་འདི་ལབ་དུས་སྐད་ཆ་འདི་གཙང་མ་བཤད་ཐུབ་ཀྱི་མི་འདུག་མི་གཞན་དག་འཁྱེར་འོང་ནས་སྐད་ཆ་བཤད་པ་ཡིན་ན་ ཨ་ནི་དངོས་གནས་ག་རེ་རེད་ལབ་སྐད་ཆ་འདི་གསལ་པོ་ཅིག་བཤད་ཡས་ལ་ཡ་འགལ་རྐྱེན་བཟོ་གི་འདུག་མིས་སྐད་ཆ་མ་བཤད་པ་བྱས་རེད་བ། ད་སྤྱིར་བཏང་ང་ཚོ་ལས་དང་པོ་བ་ཅིག་ཡིན་ན་ད་གཙོ་བོ་ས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 ོ་རེད་བ། ལས་དང་པོ་བ་ཅིག་ཡིན་ན་ཨ་ནི་ལམ་ཁ་ག་འདྲས་འགྲོ་དགོས་རེད། དེ་འདྲས་ཅིག་འགྲོ་ན་རྒྱུ་མཚན་ག་རེ་ཡོད་རེད། འདི་བྱས་ན་རྒྱུ་མཚན་ག་རེ་ཡོད་རེད། ཟེར་ལབ་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་གཞི་ནས་ཞིབ་འཇུག་འདི་གཙང་མ་གཙང་རྐྱང་ཅིག་ཡོང་ཐུབ་པ་ལ་ཁྱད་པར་འདུག་བྱས་ཙང་ད་དེ་འདྲས་ཀྱི་གང་ཟག་སྐད་ཆ་མ་བཤད་པ་བྱས་ནས་འདུག་སེ་འགྲོ་བ་ཡིན་ན། ཨ་ནི་ཉོན་མོངས་མི་འདྲ་བ་མང་པོ་ཡོད་ཡིན་ཙང་དེ་དང་དེ་ཡི་གཉེན་པོ་ལ་ཡང་མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་མི་འདྲ་བ་འདི་ཚང་མ་ཨ་ནི་ཁ་ཤས་ཕ་གི་ད་ཆོས་བརྒྱུད་སོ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 འི་ནང་ལོགས་ལ་ད་མི་འདྲ་བ་མི་འདྲ་བ་ཉམས་ལེན་བྱེད་མཁན་ཡོད་རེད། ཡིན་ནའི་དེ་གི་ཐམས་ཅད་ཀྱི་རྩ་བ་མཐར་གཏུགས་ན་བདག་འཛིན་ལ་ཐུག་ཡོད་རེད། ཨ་ནི་བདག་འཛིན་འདི་ཟད་ཡས་ཀྱི་ཐབས་ཤེས་འདི་ད་བདག་མེད་རྟོགས་པའི་ཤེས་རབ་མ་གཏོགས་ཡོད་མ་རེད་ཟེར་ཡས་འདི་ད་རྣམ་འགྲེལ་ལེའུ་2པ་དང་དེ་ཚོའི་ནང་ལོགས་ལ་རིགས་པ་རང་གི་ཐོག་ནས་གྲུབ་བཞག་ཡོད་རེད་ད། ད་འདི་བྱེད་དུས་ཙ་ན་འོ་ན་བདག་མེད་རྟོགས་ཡས་འདི་ལ་ག་འདྲས་རྟོགས་དགོས་རེད་ཟེར་ན་ད་སྐྱེ་བ་སྔ་མ་སྐད་ཆ་མ་བཤད་པ་བྱས། གང་བྱས། མི་གཅིག་གིས་གང་ཟག་གཅིག་གིས་གསར་དུ་རྟོགས་ཡས་ལ་ག་རེ་རྟོགས་དགོས་རེད་ཟེར་ན། ཨ་ནི་བདག་མེད་མིག་གིས་མཐོང་ཡས་ཡོད་མ་རེད། ད་ངས་ད་མངོན་སུམ་གྱིས་གསར་དུ་རྟོགས་ཡས་ཡོད་མ་རེད་དང་པོ་ཉིད་ནས། འདི་ལབ་དུས་ད་རྗེས་དཔག་ཚད་མ་མ་གཏོགས་འགྲོ་ས་ཁོ་རང་ཡོད་མ་རེད། ད་རྗེས་དཔག་ཚད་མས་རྟོགས་དགོས་དུས་རྒྱུ་མཚན་བསམ་བློ་བཏང་ནས་རྟོགས་དགོས་རེད། རྒྱུ་མཚན་བསམ་བློ་བཏང་སྟངས་ཤེས་དགོས་རེད། ཡིན་ནའི་འདི་ལས་ངས་ཁ་སང་སྔས་མ་ལབ་ཡིན་པ། ཁ་ཤས་རང་བཞིན་གྱི་སྐྱེས་སྟོབས་ཀྱི་རིགས་ལམ་ཡོད་དེ་ངས་དེ་འདྲ་འདུག་ཕ་གི་སློབ་སྦྱོང་ཁྱོན་ནས་བྱས་མ་མྱོང་ངས། ཁ་ཤས་དེང་དུས་ཀྱི་སློབ་སྦྱོང་བྱས་པའི་རྐྱེན་གྱིས་ཡང་རིགས་ལམ་སླེབས་དེ་ངས་དེ་འདྲའི་ཡོང་གི་ཡོད་རེད། དེ་ཚོའི་བེད་སྤྱོད་བཏང་ཆོག་གི་ཡོད་རེད། ད་དེ་འདྲའི་སྐད་ཆ་མ་ཡིན་ན་གསར་པ་ཅིག་ཡིན་ན་ད་སྦྱང་རྒྱུ་རེད། བློ་རིག་དང་རྟགས་རིགས་ནས་སྦྱང་ཡ་མ་གཏོགས་ད་ཕ་གི་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་ད་བློ་རིག་རྟགས་རིགས་ནས་སྦྱང་རྒྱུ་རེད་དེ་རེད་ད། ད་སངས་རྒྱས་ཀྱི་གསུང་དཔང་པོར་བཞག་ཨ་ནི་རིགས་པས་ཀྱིས་དཔྱད་ནས་སྐད་ཆ་བཤད་འགྲོ་དུས་མཚམས་མཚམས་ལ་ད་གིན་ལབ་པ་ནང་བཞིན་མི་ལ་ད་ཁག་པོ་སོ་སོ་ལ་ཁག་པོ་བཟོ་གི་འདུག་ད་དབང་མཚན་ཉིད་ཚང་བ་ཐོབ་པ་ལ་བྱང་ཆུབ་སེམས་སྐྱེ་དགོས་རེད་ཟེར་ལབ་ད་ཁུངས་དང་དེ་ཚོ་མང་པོ་ཡོད་རེད་བ། དེ་འདྲའི་བཤད་བཤད་དུས་ད་ཁྱོད་ད་ལྟ་བར་དུ་དབང་ཞུས་ནས་དབང་ཐོབ་མ་སོང་ཡ་ལབ་དུས་ཐོབ་མ་སོང་ལབ་ནས་ཏོག་ཙམ་ངོ་ཚ་པོ། ཨ་ནི་ཐོབ་སོང་ལབ་ན་ད་གིན་དབང་ཐོབ་པའི་ཚད་དེ་བརྒལ་ཚར་རོ། ད་ཨ་ལས་སྔོན་ལ་མི་རྟག་པ་ཟེར་ག་འདྲ་ཅིག་ལ་ཟེར་གི་རེད། བདག་མེད་ཟེར་ཡས་དེ་ག་འདྲ་ཅིག་ལ་ཟེར་གི་རེད། སྔོན་ལ་ཨ་ལས་དེ་ཤེས་དགོས་རེད་བ། ཨ་ནི་གཞི་ནས་བདག་མེད་ཟེར་ཡས་དེ་ཚིག་གཅིག་ལ་དོན་འཇུག་ས་མང་པོ་ཡོད་རེད། ད་བདག་མེད་ཟེར་ཡས་དེ་ཁ་སང་ལབ་པ་ནང་བཞིན་ཅི་ཡང་ཡིད་ལ་མི་བྱེད་པ་སྒོམ་མཁན་དེ་བདག་མེད་སྟོང་ཉིད་མིང་བཏགས་ཀྱི་ཡོད་རེད་བ། སྟོང་སང་དེ་ཙམ་ལ་སྟོང་སང་ཅིག་ཤར་རེད་བ། སྟོང་སང་ཅིག་ཤར་གི་རེད་བ། ད་ཤར་བ་དེ་ཙམ་ལ་རྟོགས་པ་ཟེར་ནས་མིང་བཏགས། དེ་འདྲས་བྱས་ན་ཨ་ནི་དེ་འདྲས་ཀྱི་བདག་མེད་དེ་རྟོགས་ཡ་ཡོད་རེད། ད་རྟོགས་ཟེར་ཡས་དེ་ཁོ་ཤར་བ་ཙམ་ལ་མིང་བཏགས་པ་རེད། བདག་མེད་ཟེར་ཡས་དེ་དེ་འདྲས་ཀྱི་ཨ་ནི་སྣང་བ་ཐམས་ཅད་འགག་འགྲོ་བའི་སྟོང་སང་དེ་ལ་ཨ་ནི་སྟོང་ཉིད་ཟེར་ནས་མིང་བཏགས་པ་རེད། ཨ་ནི་མིང་བཏགས་ཚུལ་དེའི་དབང་དུ་བྱས་ན་ཨ་ནི་རྟོགས་ཡ་ཡོད་རེད། ཨ་ནི་དེ་རེད་བ་ད། སྤྱིར་བཏང་ནས་རིགས་པ་ལ་སྦྱང་དགོས་རེད་ཟེར་དུས་ཨ་ནི་རྩོད་པ་རྩོད་དགོས་རེད། ཕ་གི་ཆོས་ར་ཚོགས་དགོས་རེད། དེ་འདྲས་ལབ་དགོས་མ་རེད་ད། ད་ལྟ་ནང་པ་ཚང་མ་གི་ཐུན་མོང་གི་བདག་མེད་འདི་ད་ཕུང་པོ་ལས་དོན་གཞན་པའི་བདག་མེད་པ་ཟེར་ཡས་དེ་རེད། བྱས་ཙང་ཕུང་པོ་ལས་དོན་གཞན་པའི་བདག་མེད་པ་འདི་ད་སྒོམ་ནས་དེ་ཡས་འཇོག་སྒོམ་རྐྱང་པ་སྐད་ཆ་ད་མ་རེད། ད་དཔྱད་པ་ཏོག་ཙམ་བྱེད་དགོས་རེད། བྱེད་སྟངས་དེ་ག་རེ་ཟེར་ན་དཔེར་ན་ལུས་ཀྱི་སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་རེད་བ། ད་ཕ་གི་རྩ་ག་ཚོད་ཡོད། རྒྱུས་པ་ག་ཚོད་ཡོད། ཤ་ག་ཚོད་ཡོད། ཁྲག་ག་འདྲ་ཡོད། གནས་སྟངས་ཆ་ཚང་ཅིག་ཕ་གི་མངོན་སུམ་དུ་མཐོང་བ་ནང་བཞིན་བྱས་ནས་དམིགས་པ་གཏད་ནས་དེ་བྱས་དེ་བྱས་ལ་དེ་བྱས་དེ་བྱས་ལ་དེ་བྱས་དེ་ལུས་དྲན་པ་ཉེར་བཞག་རེད། འདུག་བྱས་ནས་ཆ་ཚང་བྱས་ནས་ད་ཧ་ལམ་ད་ད་དུང་དངོས་གནས་བྱས་ན་དེང་སང་ད་ཡག་པོ་ཡོད་ས་རེད་བ། ཕ་གི་འཕྲུལ་ཆས་ཀྱི་དེ་ཡོད་རེད་བ། དེ་ལྟ་ཨ་ནི་གཞི་ནས་དེ་བྱས་ན་གང་ལྟར་ཡང་དེ་ཆ་ཚང་ཅིག་དཔེ་གསལ་པོ་ཞེ་པོ་ཅིག་ཕ་གི་ལུས་གནས་སྟངས་དེ་མིག་གིས་མཐོང་བ་ནང་བཞིན་གཅིག་བྱས། དེ་ནས་ཡང་སེམས་དྲན་པ་ཉེར་བཞག་སྒོམ་བྱས། ཨ་ནི་སེམས་ཟེར་དེ་ཤེས་པ་ཟེར་རགས་རགས་ཅིག་མ་ཡིན་པ་འདོད་ཆགས་ཞེ་སྡང་གཏི་མུག་ག་རེ་སྐྱེ་གི་འདུག་ན་དེ་ཏག་ཏག་ཅིག་གསལ་པོ་ཅིག་ངོ་འཕྲོད་ཡོང་དུས། ཨ་ནི་ང་ཟེར་དེ་ག་ནི་དེ་རེད་ལབ་དུས། ད་གང་ཅི་ངས་མྱོང་བསྡད་དང་མཐོང་རྟོགས་བསྡད་དེ་ལུས་འདི་གས་འདི་དང་ཨ་ནི་ཤེས་པ་འདི་གས་འདི་མ་གཏོགས་གཞན་དག་ཅིག་མི་འདུག་ཨ་བསམ་པ་ཅིག་བདག་མེད་པ་མངོན་སུམ་དུ་མཐོང་བ་ད་མ་རེད། མངོན་སུམ་དུ་མཐོང་ཡས་བཟོ་འདྲ་པོ་ཅིག་འདུག་སེ་སླེབས་ཀྱི་ཡོད་རེད། འདི་ལས་རྒྱུ་མཚན་ཅིག་འགྲོ་ཚར་རེད། ཡོད་ན་བདག་ཟེར་ཕུང་པོ་ལས་ལོགས་སུ་ཡོད་ན་ད་འདུག་ལྟ་ཡོང་དུས་འདི་བདག་རེད་ཟེར་མཛུབ་གུ་བཙུགས་ས་ཅིག་དགོས་པ་ལས་འདི་དགོས་ཀྱི་མི་འདུག་ཨ་ཟེར་ནས་ད་སེམས་ནང་ལོགས་ལ་འདི་འགྲོ་གི་ཡོད་རེད། ཁ་ནས་ལབ་ནས་མ་ལབ་ནས། བྱས་ཙང་འདི་སྒོམ་དེ་འདྲའི་འདི་གི་ལུས་དྲན་པ་ཉེར་བཞག་དང་སེམས་དྲན་ཉེར་བཞག་སྒོམ་ཡས་འདི་གིས་ཕུང་པོ་ལས་དོན་གཞན་པའི་བདག་མེད་པ་རྟོགས་ཡས་ལ་ཕན་ཐོགས་ཀྱི་འདུག་གང་ལྟར་ཡང་སྔོན་ལ་བདག་མེད་འདི་ཚད་དེ་ཡག་པོ་ཤེས་དགོས་ཀྱི་འདུག་ད་ཕ་གི་གྲུབ་མཐའ་ཐུན་མོང་གི་བདག་མེད་འདི་སྒང་ལ་སེམས་ཙམ་པའི་བདག་མེད། རང་རྒྱུད་པའི་བདག་མེད། ཐལ་འགྱུར་བའི་བདག་མེད་འདི་གྲུབ་ཚད་དེ་མ་ནོར་བ་ཅིག་ཏག་ཏག་ཅིག་ཤེས་རེད་བ། འདི་ཤེས་པའི་ཐོག་ནས་ཨ་ནི་གཞི་ནས་ཨ་ནི་ཐབས་ལམ་འདི་ལ་བརྟེན་ནས་བདག་མེད་འདི་ག་འདྲས་རྟོགས་ཀྱི་རེད། ཨ་ནི་དྲི་བ་འདི་བཏང་ནས་ཞིབ་འཇུག་བྱས་ན་ཨ་ནི་གསལ་པོ་ཞེ་པོ་ཆགས་འགྲོ་གི་རེད་བ། ད་འདི་ཤེས་པའི་ཐོག་ནས་ད་ལྟ་དཔེར་ན་དབུ་མ་དང་ཚད་མའི་གཞུང་འདི་ཚོ་ད་རྣམ་འགྲེལ་ལེའུ་2པ་རེད། དབུ་མ་རེད། ད་དང་པོ་དང་པོ་སྦྱང་དུས་ད་ཡང་དུ་རིགས་པ་འདི་ཚོས་ད་ག་ཅིག་སྐྱོར་བཞག་པའི་བཟོ་འདྲ་བ་མ་གཏོགས་ཨ་ལས་སེམས་གཏིང་ནས་ཟུག་ཡས་ཅིག་ང་ཚོས་གོ་ཐུབ་ཀྱི་མི་འདུག་ལམ་སང་། གང་ལྟར་རིགས་པ་ཡོད་བསྡད་མཁན་ཅིག་གིས་ དངོས་གནས་རང་སྡུག་བསྔལ་གྱི་རྩ་བ་མཐར་ཐུག་ན་བདག་འཛིན་ལ་ཐུག་སྟངས། ཨ་ནི་བདག་མེད་ཡིན་སྟངས་ཡིན་ལུགས། ཨ་ནི་བདག་མེད་བསྒོམ་པ་ལ་བརྟེན་ནས་མཐར་བདག་འཛིན་ཉོན་མོངས་དེ་ཚོ་ཟད་སྟངས། འདི་ཟད་པའི་རྐྱེན་གྱིས་སྡུག་བསྔལ་ལས་ཐར་སྟངས། འདི་གས་དེ་རིགས་པའི་སྒྲུབ་བྱེད་དཔྱིས་ཕྱིན་པ་ཕར་ག་ཚོད་བཙལ་ན་བཙལ་ཡ་ཡོད་དེ་ངས་ཅིག་གིས་ཁུངས་སྐྱེལ་བྱེད་ཐུབ་ཀྱི་འདུག་དབུ་མ་དང་ཚད་མའི་གཞུང་ལ་བརྟེན་ནས། ད་ལམ་ཁ་གཅིག་འདི་དེ་རེད་བ། ད་ལམ་ཁ་གཅིག་འདི་ད་ཆོས་བརྒྱུད་གཞན་དག་ཡིན་ན་ཡང་འདྲ། སུ་དང་སུ་ཡིན་ན་ཡང་འདྲ། ལྷག་པར་དུ་མན་ངག་དེ་འདྲ་འདུག་ད་སྔགས་ཀྱི་མན་ངག་རྩ་ཆེན་པོ་དཀོན་པོ་རེད། ད་འདི་མཚམས་མཚམས་ལ་ཨ་ནི་དགེ་ཕྲུག་མང་པོ་ལ་མ་བཤད། དགེ་ཕྲུག་གཅིག་གཉིས་ལ་མ་གཏོགས་མ་བཤད། དེ་འདྲའི་མན་ངག་དེ་འདྲ་ང་ཡང་མང་པོ་ཞུས་མྱོང་། དེ་འདྲའི་རྩ་ཆེན་པོ་ཞེ་པོ་དེ་འདྲ་བརྩིས་ཏེ་དེ་འདྲ་འདུག་ཕྱོགས་གཅིག་ནས་འདི་རེད། འདི་གི་ཐོག་ནས་ཨ་ནི་ག་འདྲས་ཨ་ནི་ཕ་གི་ཉོན་མོངས་མེད་པ་བཟོ་ཐུབ་ཀྱི་རེད། འདི་གི་ཐོག་ནས་སྡུག་བསྔལ་ལས་གཏན་དུ་ག་འདྲས་ཐར་ཐུབ་ཀྱི་རེད། འགྲེལ་བཤད་ཞེ་དྲག་མེད་དེ་ངས་འདི་འདྲ་ཡོང་བསྡད་ཀྱི་འདུག་འདི་བྱེད་དུས་ཙ་ནས་ད་ག་བར་འགྲོ། ད་སོ་སོ་ལྟ་རྒྱུ་རེད་བ། ད་ཕྱོགས་གཅིག་འདི་ལ་འགྲེལ་བཤད་དཔྱིས་ཕྱིན་པ་རྒྱག་ཡ་ཡོད་རེད། ད་ག་རང་འགྲོ་གི་ཡིན་པས། ཡང་ཕྱོགས་གཅིག་འདི་ལ་ད་འགྲེལ་བཤད་མེད་པ་བྱས། ཡིན་ནའི་ད་འདི་རྩ་ཆེན་པོ་རེད། དཀོན་པོ་རེད། ད་སྐད་ཆ་འདི་འདྲ་ཡོད་རེད་བ། ད་ཡིན་དང་ཡིན་ལུགས་འགྲེལ་བཤད་གང་མེད་པ་བྱས། ད་ཡིན་པ་སྲིད་མ་ཡིན་པ་སྲིད་ན་ག་རེ་བྱེད་གི། ད་ང་ཚོ་འདི་ལ་འགྲོ་གི་ཡིན་པས། འདི་ལ་འགྲོ་ན་ག་འདྲས་ག་རེ། ང་ཡིན་ན་འགྲོ་ཤེས་ས་མ་རེད། ཅེས་མཁས་པ་ཅིག་འདུག་ཚན་རིག་སྐོར་ཤེས་ཀྱི་འདུག་ནང་ཆོས་སྐོར་ཡག་པོ་ཤེས་ཀྱི་འདུག་ཨ་ནི་དེ་འདྲའི་དང་འབྲེལ་ནས་དཔེ་ཡག་པོ་གསུངས་ཤག་ང་དད་པ་ཞེ་པོ་སྐྱེས་སོང་། སྤྱིར་བཏང་ང་དེ་བླ་མ་སྐད་གྲགས་ཆེན་པོ་དེ་འདྲས་ལ་ཞེ་དྲག་དད་པ་མ་སྐྱེ་མཁན་དེ་རེད། ད་ཁོ་རང་གིས་འདི་འགྲེལ་བཤད་འདི་བྱས་རྗེས་དད་པ་ཞེ་པོ་སྐྱེས་ནས་ད་ཅིག་མཇལ་ཁ་ཅིག་རག་རོགས་བྱས་ན་ཅིག་བྱེད་དགོས་དྲན་སོང་། འདིའི་ཆེད་ལ་ཡང་གསུང་གཅིག་ནང་ལོགས་ལ། ཁོ་རང་གི་གསུང་གཅིག་ནང་ལོགས་ལ། ཨ་ནི་ད་ང་ཚོ་བདེན་བཞིའི་རྣམ་གཞག་རེད། ད་འདི་ཚོ་སངས་རྒྱས་བསྟན་པ་ལ་ཕ་གི་ག་རེ་ལབ་དགོས་རེད། ད་ག་ས་བདེན་བཞིའི་རྣམ་གཞག་དང་ད་སྐྱེ་བ་སྔ་ཕྱི་དང་འདི་ཚོ་མར་འགྲེལ་བཤད་ཅིག་ཁོ་རང་གིས་བཤད་རེད་བ། ད་རྩེ་གཅིག་ཏུ་དབེན་པ་ལ་བརྟེན་ནས་ཆོས་ཉམས་ལེན་བྱེད་མཁན་ལ་འདི་ཚོ་ཨ་ནི་དགོས་ཡ་ཡོད་མ་རེད། ཡིན་ན་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པར་བྱེད་དགོས་དུས་ཨ་ནི་འདི་གི་འདི་གལ་ཆེན་པོ་རེད། ཚིག་འདི་མཐོང་རྗེས་ང་དད་པ་ཉམས་སོང་། རྩེ་གཅིག་ཏུ་ཨ་ནི་ཉམས་ལེན་བྱས་ནས། ད་སངས་རྒྱས་གོ་འཕང་སྒྲུབ་མཁན་ལ་ད་འདི་གི་འདི་དགོས་ཡ་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཀྱི་བསྟན་པའི་ཆེད་དུ་ཨ་ནི་ང་ཚོ་འདི་བྱེད་དགོས་རེད། ལབ་དུས་སངས་རྒྱས་བསྟན་པ་ཟེར་ཡ་འདི་ཉམས་ལེན་བྱེད་ཡའི་ཆེད་དུ་རེད་མ་གཏོགས། ཨ་ནི་སངས་རྒྱས་བསྟན་པ་ཟེར་ཡ་འདི་ཨ་ནི་ང་ཚོ་མི་ལ་བསྟན་ཡ་བྱས། སོ་སོ་སངས་རྒྱས་དང་ཐར་པ་ཐོབ་ཡ་འདི་གཞན་དག་ཅིག་བྱས་ན་འདི་ཁྱོན་ནས་ལུང་དང་རིགས་པ་གང་གི་ཆ་ནས་འགྲིག་སྟངས་ཁྱོན་ནས་མེད་དེ་ངེས་ཅིག་མ་གཞི་ང་ཡི་བ་ཁ་མ་གསང་རེད་མ་གཏོགས་ཁོ་རང་དང་གཅིག་པ་རེད་ཤག་དགེ་བཤེས་བཏང་ཚར་ཟེར་བྱས་དེ་ལ་ཨ་ནི་མན་ངག་རྩ་ཆེན་པོ་ག་རེ་འདུག་དེ་མང་པོ་ཅིག་འཚོལ་ཏེ། ད་ར་ཁ་ཤས་མང་པོ་ཅིག་རག་ཡ་རག་སོང་། རྩ་ཆེན་པོ་རེད་ད་རེད། ད་དེང་སང་ཕྱིས་སུ་གཞི་ནས་བསམ་བཏང་དུས་མན་ངག་རྩ་ཆེན་པོ་དངོས་གནས་འདི་ད་དབུ་མའི་གཞུང་དེ་གི་དེ་རྣམ་འགྲེལ་དེ་གི་དེ། སྔས་མ་ནས་སློབ་སྦྱོང་བྱས་བཞག་ཡོད་དེ་རེད་དོ། དེའི་ཕར་བཞག་རྗེས་དེ་ལས་རྩ་ཆེ་བ་གཞན་དག་ཅིག་ཡོད་འགྲོ་ཟེར་ནས་མང་པོ་ཅིག་འཚོལ་ནས་ནོར་བཞག་ད་གཅིག་པ་རེད་ད། ཅེས་ནོར་བུ་ཅིག་རག་ཚར་བ་བྱས། འདི་ནོར་བུ་ཡིན་པ་ཧ་མ་གོ་བ་བྱས། ཨ་ནི་གཞན་དག་ཅིག་འཚོལ་ནས་རྒྱུགས་དེ་རེད་ད། ད་ཡིན་ནའི་འདི་ནོར་བུ་ཡིན་པ་ངོ་སྤྲོད་བྱས་ཅིག་ཨ་ནི་ལམ་རིམ་གྱི་ངོ་སྤྲོད་བྱེད་ཀྱི་འདུག་ལམ་རིམ་ལ་དོ་སྣང་ཏོག་ཙམ་སྤྲད། ཨ་ནི་ཏོག་ཙམ་ལམ་རིམ་གྱི་གོ་བ་དེ་ཚོ་ཆགས། ལམ་རིམ་དེ་ཏོག་ཙམ་གཏིང་ཟབ་རུ་དང་རྒྱ་ཆེ་རུ་འགྲོ་དུས་ཨ་ནི་གཞི་ནས་ད་སྔས་མ་སྦྱངས་བཞག་རྒྱུ་དེ་ནོར་བུ་ཡིན་པ་དེ་ངོ་ཅིག་འཕྲོད། ཏོག་ཙམ་དེ་ཏོག་ཙམ་ཧ་གོ་ཚར་བའི་རྗེས་ལ་ད་ངའི་ཡོད་ན་མེད་ན་དཔལ་ལྡན་ཆོས་གྲགས་ཆགས་འགྲོ་རེད་ད། སེམས་ལ་ཕན་བཅུག་མཁན་དེ་དཔལ་ལྡན་ཆོས་གྲགས་རེད། རྣམ་འགྲེལ་རེད་བ། ད་ཡིན་ན་ངའི་སྒོམ་པའི་ཚོགས་ཞིང་ནང་ལོགས་ལ་དཔལ་ལྡན་ཆོས་གྲགས་ཡོད་མ་རེད། བློ་བདེ་པོ་ཅིག་མི་འདུག་དཔལ་ལྡན་ཆོས་གྲགས་སྒོམ་བཞག་རྒྱུ་རེད་མ་གཏོགས། ད་དབུ་མའི་ཐོག་ལ་ད་ལྟ་ནུས་པ་ཅིག་ཡག་པོ་འདང་གི་ཡོད་ས་མ་རེད་བ། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ཁོ་རང་གི་དེ་མགོན་པོ་ཀླུ་སྒྲུབ་རེད་ད། མགོན་པོ་ཀླུ་སྒྲུབ་རེད་བས། རྒྱལ་བ་རིན་པོ་ཆེ། མགོན་པོ་ཀླུ་སྒྲུབ། ད་ངའི་སྟོང་ཉིད་ལ་ད་ལྟ་ཆ་ཚང་སླེབས་ཡོད་མ་རེད་བ། ཡག་པོ་ཅིག་ད་རྒྱལ་བ་རིན་པོ་ཆེ་སྟོང་ཉིད་ལ་ཞེ་པོ་ཅིག་དེ་སླེབས་ཚར་བ། བྱས་སླེབས་ཚར་ཡིན་ཙང་རྒྱལ་བ་རིན་པོ་ཆེ་དམིགས་བསལ་རྩིས་དེ་ཟེར་དུས་མགོན་པོ་ཀླུ་སྒྲུབ་རེད་དོ། ད་མགོན་པོ་ཀླུ་སྒྲུབ་ལ་ཞེན་ཁོག་བྱེད་ཀྱི་འདུག་ལབ་ན་ད་བྱེད་ཀྱི་ཡོད་ཟེར་གྱི་འདུག་ད་ལྟ་ནོར་སྒྲོན་ལ་བཀའ་འདྲི་ཞུ་ཡ་ཞིག་རེད། ལམ་རིམ་ཆེན་མོ་ནང་ལ་འདི་གསུངས་ཡོད་རེད། ཁ་སང་རྒན་ཡང་གཅིག་སྐྱོར་གནང་ཡ་དེ། དབང་པོ་ཤེས་པ་རྣམས་ནི་སྣང་ཡུལ་ལ་འཁྲུལ་ཞིང་མ་འཁྲུལ་བའི་ཆ་གཞན་ཡང་མེད་པས་མ་འཁྲུལ་བ་ཞེས་མི་བྱའོ། ད་འདི་གཞི་བཞག་བྱས་ན་མོ་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། དབང་ཤེས་འདྲ་བོ་དཔེར་ན་བུམ་འཛིན་མིག་ཤེས་འདྲ་བོ་ཡིན་ན་གང་འཛིན་ཡ་དེ། གང་རྟོགས་ཡ་དེ། གང་རྟོགས་པའི་ཡུལ་ལྟ་ན་བུམ་པ་འདི་གིས་མ་སྣང་བའི་སྒོ་ནས་རྟོགས་ཐུབ་ཀྱི་མ་རེད། ད་སྣང་ན་རང་བཞིན་གྱིས་གྲུབ་པ། ད་རང་བཞིན་གྱིས་གྲུབ་པར་སྣང་གི་རེད། ད་མིག་ཤེས་དེ་ལ་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། ཐ་སྙད་དུ་ཡོད་པའི་བུམ་པ་དང་ཨ་ནི་རང་བཞིན་གྱིས་གྲུབ་པའི་བུམ་པ་ལ་ཡ་དེ་དབྱེ་བ་ཕྱེ་གི་མ་རེད། སོང་ཙང་ཁོ་རང་ད་ལྟ་བཀའ་འདྲི་ཞུ་ཡ་དེ། མིག་ཤེས་འདི་གི་ངོས་ནས་བཤད་ན་རང་བཞིན་གྱིས་གྲུབ་པའི་བུམ་པ་འཛིན་གྱི་མ་རེད་པས། ད་ནམ་རྒྱུན་ཅིག་ལ་ད་བུམ་འཛིན་མིག་ཤེས་ཚད་མ་རེད། སོང་ཙང་གང་རྟོགས་ཡ་དེ་བུམ་པ་ཙམ་རེད། ད་ལྟ་ཐ་སྙད་དུ་ཡོད་པའི་བུམ་པ་དེ་རེད། དེ་ཡིན་ན་ཡང་དུ་བསམ་བཏང་དུས་ཙམ་པ་ལ་གང་འཛིན་ཡ་དེ་ཡང་སྣང་ཡ་དེ་གི་རང་བཞིན་གྱིས་གྲུབ་པའི་བུམ་པ་རེད། རྒྱུ་མཚན་དེའི་ཕྱིར་ནས་ད་ལྟ་གསལ་པོ་ཞིག་བཞག་མི་འདུག་གསལ་པོ་ཆགས་མི་འདུག་བུམ་འཛིན་མིག་ཤེས་དེ་གི་བུམ་པ་རང་བཞིན་གྱིས་གྲུབ་པ་དེ་གི་མ་འཛིན་པའི་རྒྱུ་མཚན་དེ་གི་ད་ལྟ་གསལ་པོ་ཆགས་མི་འདུག་བྱས་ཙང་ད་བུམ་འཛིན་མིག་ཤེས་ཁོ་རང་མིག་ཤེས་ཁོ་རང་གི་ཐོག་ནས་འཛིན་ཚུལ་དང་སྣང་ཚུལ་དབྱེ་ཕྱེ་ཁག་པོ་འདུག་ད་ནམ་རྒྱུན་དབྱེ་བ་ཕྱེ་དུས་ཙ་ནས་ཨ་ལས་ངེད་ལ་རང་ངོས་ནས་གྲུབ་པ་ལ་སྐད་ཆ་མ་བཤད་ནས་བཤད་པ་ཡིན་ན། ཨ་ནི་མིག་ཤེས་ཁོ་རང་གིས་བུམ་པ་དང་བུམ་པ་མི་རྟག་པ་གཉིས་མཐོང་ཚུལ་གཅིག་པ་གཅིག་རྐྱང་རེད་བ། དབྱེ་བ་ཡོད་མ་རེད་བ། ཡིན་ནའི་བུམ་པ་མི་རྟག་པ་འཛིན་ལབ་ཀྱི་མ་རེད། བུམ་པ་འཛིན་ལབ་ཀྱི་ཡོད་རེད། དེ་ག་རེ་ཟེར་ན་དེ་མ་ཐག་རྐྱེན་རྟོག་པ་དེ་གིས་ཕ་གི་བུམ་པ་ལ་བློ་གཏད་པ་མ་གཏོགས་བུམ་པ་མི་རྟག་པ་བློ་གཏད་ཐུབ་ཡོད་མ་རེད། ཡང་ན་མེད་ན་ནི་མིག་ཤེས་དེ་མཐོང་བའི་རྗེས་ལ་རྟོག་པ་ལ་ཚུར་རྩིས་སྤྲད་དགོས་རེད་བ། མིག་ཤེས་དེ་གིས་རྩིས་སྤྲད་ཡ་དེ་བུམ་པ་དེ་མ་གཏོགས་བུམ་པ་མི་རྟག་པ་དེ་ཚུར་རྩིས་སྤྲད་ཐུབ་ཀྱི་མི་འདུག་བྱས་ཙང་ད་དེ་གིས་ཨ་ནི་བུམ་པ་མི་རྟག་པ་མི་འཛིན་བུམ་པ་འཛིན་དབྱེ་བ་ཅིག་ཕྱེ་གི་འདུག་ད་འདི་འདྲ་པོ་རེད་ལབ་བཞག་ཡ་རེད་མ་གཏོགས། ད་དེ་བདེན་གྲུབ་ལ་སྦྱར་ན་རྙོག་དྲ་ཚ་པོ་རེད་བ། ཁོ་བུམ་འཛིན་རྟོག་པ་སྐྱེ་ཡོང་དུས་འདི་དང་དུས་མཉམ་དུ་བདེན་འཛིན་ཡོད་བསྡད་མཁན་འདྲ་ཅིག་རེད། ཁོ་ཡོད་བསྡད་མཁན་དེ་སྐད་ཆ་བཤད་ཡོང་ན་ད་འདི་གི་བློ་དེ་བུམ་པ་ལ་གཏད་བུམ་པ་བདེན་གྲུབ་ལ་མ་གཏད་ད་དབྱེ་བ་ཕྱེ་རྙོག་དྲ་ཚ་པོ་རེད་བ། ད་འདི་འདྲ་པོ་རེད་ལབ་བཞག་སྤམ་པོ་བཞག་བཞག་ཡ་རེད། བུམ་འཛིན་རྟོག་པ་དང་བུམ་པ་བདེན་འཛིན་གཉིས་དེ་མཉམ་དུ་མཉམ་དུ་ཁ་སང་ངས་བྱས་ན་ད་ག་དུས་ཡིན་ན་ཡོད་པའི་ཡོད་ཤེས་རེད་བ། དེ་བྱས་ན་ཨ་ནི་དེ་ལ་གཏད་མ་གཏད་ཤེས་ཁག་པོ་རེད་བ། ད་བུམ་པ་བདེན་འཛིན་མ་སྐྱེས་པ་བྱས་བུམ་འཛིན་རྟོག་པ་རྐྱང་རྐྱང་རྒྱུན་རིང་པོ་སྐྱེ་ཡ་ཡོད་པ་དེ་འདྲའི་འགྲེལ་བཤད་རྒྱག་མཁན་ནང་བཞིན་བྱས་ན་ལས་སླ་པོ་རེད། བུམ་པ་ལ་བལྟ་དགོས་དྲན་མ་གཏོགས་བུམ་པ་བདེན་གྲུབ་ལ་བལྟ་དགོས་བསམ་པ་ཡོད་མ་རེད་བ། ད་གིན་དེ་འདྲ་གསུངས་སོང་། ང་ཚོ་དཔེ་དེ་བརྩེ་བ་མི་གཞན་པ་མི་གཞན་པ་ཟེར་ན་གཉིས་ཡོད་རེད། ང་ཚོ་དཔེ་དེ་བརྩེ་བ་བྱས་ཡོད་ས་དང་སྤྱི་བཏང་གི་མི། ཨ་ནི་ང་ཚོ་ཞེ་དྲག་བརྩེ་བ་ཡོད་ས་ཁོ་རང་གི་ལྟ་ཚུལ་དང་བྱེད་སྟངས་ང་ཚོ་དང་མི་འདྲ་བ་ཡིན་དུས་ང་ཚོ་སེམས་ཁྲལ་ཆེན་པོ་ཡོད་རེད། ཡིན་ནའང་ང་ཚོ་སེམས་ཁྲལ་ནང་ལོགས་ལ་ང་ཚོ་འདོད་ཆགས་ཡང་འདྲེས་འདྲེས་བཏང་ནས་ཤུགས་ཆེན་པོ་ཡང་ཡོད་རེད། དེའི་སྐབས་སུ་ང་ཚོ་དེ་འདྲའི་བསླབ་བྱ་ཅིག་ཡོད་རེད། དེ་དུས་བློས་བཏང་ཨ། བློས་བཏང་། སོ་སོ་གི་ལྟ་བ་དེ་འདྲའི་ཤུགས་ཆེན་པོ་མ་འཛིན། དེ་འདྲས་ཀྱི་བསླབ་བྱ་ང་ཡང་ཡང་གོ་གི་འདུག་ཡིན་ན་ཡང་དེ་ཡི་སྐབས་སུ་ང་རང་གང་བློས་བཏང་པ་དེ་ང་རང་དོགས་པ་གཅིག་ཟ་འདུག་ང་རང་གང་བློས་བཏང་པ་དེ་ང་རང་གི་འཛིན་པའི་ལྟ་བ། ང་རང་གང་འཛིན་པའི་ཉོན་མོངས་ཡང་མིན་ན་ངས་ཕར་ཕྱོགས་ངོས་ལ་བློས་བཏང་སོང་། ཕ་གི་རྩིས་མེད་བྱས་བྱས་བློས་བཏང་པ་རེད། ང་རང་གི་ཉོན་མོངས་བློས་བཏང་པ་རེད། གསལ་པོ་བཤད་དང་། གསལ་པོ་བྱུང་མ་སོང་། ཕ་གི་དེ་སོ་སོའི་བརྩེ་བ་ཡོད་ས་དེ་ཨ་ནི་ལས་ཀ་སྡུག་ཅག་བྱེད་དུས་ལབ་པ་རེད། དཔེ་ཆ་བཞག་ན་ང་རང་བརྩེ་བ་བྱེད་ས་ཁོ་རང་གི་ཆོས་ལུགས་གཞན་པ་འཛུལ། དེ་འདྲ་རེད། ང་རང་གིས་བྱས་ན་ཁོ་རང་གི་འགྲོ་སྟངས་ནོར་རེད། དེ་དུས་ཁོ་རང་དང་རྩོད་ཤོར་རེད། ཨ་ནི། རྩོད་ཤོར་ནས་ཉོན་མོངས་མང་པོ་སྐྱེས་སོང་ཨ། རེད། དེའི་སྐབས་སུ་མི་གཞན་དག་གིས་ང་ལ་དེ་འདྲ་ལབ་སོང་། ཁྱེད་རང་ལ་ཡག་པོ་ཡོད་པ་དེ་མི་གཞན་དག་ལ་ཡག་པོ་ཡོད་པ་མ་ཁྱབ་རེད། རེད། དེ་ཡིན་དུས་ད་ལྟ་ལྟ་བ་དེ་བློས་བཏང་དགོས་རེད། དེ་རེད། བློས་བཏང་པའི་སྐབས་སུ་སྤྱིར་བཏང་རྩོད་མུ་མཐུད་ནས་ཤོར་དགོས་མ་རེད། ཡིན་ན་ཡང་དེའི་སྐབས་སུ་ང་བློས་བཏང་པའི་སྐབས་སུ་ང་བློས་བཏང་པ་དེ་ང་རང་གི་འཛིན། ཡིན་གཅིག་མིན་གཅིག་དེ་འདྲ་བྱེད་དགོས་པ་འཛིན་པ་དེ་བློས་བཏང་པ་རེད་ཡང་མིན་ན་ཕར་ཕྱོགས་ངོས་ལ་བློས་བཏང་། ཕ་གི་ད་ཨ་མ་གི་སྤུ་གུ་ལ་བརྩེ་བ་ཞེ་དྲག་ཡོད་རེད་བ། ད་སྤུ་གུ་དེ་ཨ་མ་ཁོ་རང་གི་བསམ་ཚུལ་གྱི་འདི་བྱས་ན་ཡག་པོ་ཡོད་རེད་བསམ་པ་དེ་ལ་མ་འགྲོ་བ་བྱས། འདི་འདྲ་ཅིག་བྱས་ན་སྡུག་ཅག་ཡོད་རེད་བསམ་པ་དེ་ལ་ད་འགྲོ་བསྡད་དགོས་རེད་ད། འདི་ཁ་ལ་ཉན་གྱི་མ་རེད་བ། མ་ཉན་ན་ད་རྩོད་རྒྱག་ཡ་དང་ཁོང་ཁྲོ་ཟ་ཡ་དང་ད་དེ་ཚོ་ཡོང་བསྡད་ཀྱི་རེད་བ། དེ་འདྲའི་སྐབས་ལ་ཨ་ནི་ཨ་མའི་གི་གྲོགས་མོ་གིས་ཨ་མ་ལ་བསླབ་བྱ་བརྒྱབ་ནས་ཁྱེད་རང་བློས་བཏང་། ད་བློས་བཏང་ཟེར་དུས་ད་སྤུ་གུ་བློས་བཏང་རང་ལབ་མ་རེད། ད་ཁྱེད་རང་གི་ལྟ་བ་དེ་བློས་བཏང་ཟེར་བ། ག་རེ་ཟེར་ན་ཁོ་རང་ཁོ་རང་དེ་མོས་པ་ཡོད་རེད། ད་ག་རང་འདི་རེད་བ། བློས་བཏང་། བྱས་ན་འདི་ལབ་དུས་ཙ་ནས་ད་རང་གི་ལྟ་བ་བློས་བཏང་ལབ་དུས་ཕར་ཕྱོགས་འདི་བློས་བཏང་བ་ལ་འགྲོ་གི་མ་རེད་པས་ཟེར་བས། ད་འདི་ད་བློས་བཏང་ཟེར་སྐད་ཆ་བཤད་དུས་ཙ་ནས་སྔོན་ལ་ད་བློ་གཟུ་བོར་ཡག་པོ་ཞིག་གནས་པ་ཅིག་རེད་བ། བློ་གཟུ་བོར་གནས་ནས་སོ་སོའི་གི་སྐད་ཆ་འདི་ཕར་ཕྱོགས་ལ་ཁོ་དང་མི་མཐུན་པའི་སྐད་ཆ་འདི་བཤད་བྱས་ཁོ་ལ་ཕན་ཐོགས་ཡོང་གི་རེད་ཡོང་གི་མ་རེད། ཕ་ཡག་པོ་ཅིག་བསམ་བློ་བཏང་། བློ་གཟུ་བོར་མ་གནས་ན་འདི་ཡང་འཁྲུག་འགྲོ་གི་རེད། ཕན་ཐོགས་ཡོང་གི་རེད་ཟེར་ཡོང་གི་རེད་ཡོང་གི་རེད་ཡོང་གི་རེད་ཟེར་ལབ་བསྡད་ཀྱི་རེད་བ། བློ་གཟུ་བོར་གནས་ནས། ཨ་ནི་ཕན་མ་ཕན་ཟེར་མཁན་དེ་དངོས་ཡོད་གནས་ཚུལ་རྐྱང་རྐྱང་མ་རེད་བ། ཁོས་ཀྱི་བསམ་བློ་དང་ཁོས་ཀྱི་གཤིས་ཀ་དང་ཁོས་ཀྱི་གོམས་གཤིས་དང་མང་པོ་ཅིག་ལ་ལྟོས་བསྡད་ཡོད་རེད་བ། དེ་བྱེད་དུས་ཙ་ན་དེ་ཆ་ཚང་ལ་རྩིས་བརྒྱབ་བྱས་ཨ་ནི་དེ་སོ་སོས་ཀྱི་བཤད་བཞག་རྒྱུ་ལམ་ཁ་དེ་ཁོ་ལ་རན་པོ་འདུག་མི་འདུག་ཁོ་ལ་ཕན་གྱི་འདུག་མི་འདུག་ད་ཁོ་ལ་ཨ་ནི་ཕུགས་ལ་ཕན་གྱི་འདུག་མི་འདུག་དེ་ཕན་མ་ཕན་ཟེར་དེ་གནས་སྐབས་རྐྱང་རྐྱང་མ་ཡིན་པ་བྱས་ཨ་ནི་འཕྲལ་དུ་ག་འདྲས་ཕན་གྱི་འདུག་དེ་ཏག་ཏག་བྱས་ནས་ཨ་ནི་ཕན་པར་ཤེས་ན། ཨ་ནི་ཁོས་འདི་ལ་ད་ཐབས་ཤེས་འདི་ཨ་ནི་ཁོང་ཁྲོ་མེད་པའི་ཐོག་ནས་ད་བྱམས་པོ་བྱེད་དགོས་འདུག་ཁོང་ཁྲོ་མེད་པའི་ཐོག་ནས་རྣམ་འགྱུར་སྡུག་ཅག་བསྟན་དགོས་འདུག་ད་ཅི་རིགས་ཡོང་གི་རེད་བ་ད། ད་འདི་མ་ཕན་པ་འདི་ད་ཕན་ཐོགས་མེད་པ་འདི་ཤེས་ཀྱི་ཤེས་ཀྱི་ལས་ཨུ་ཚུགས་རྒྱག་ཡ་ཅིག་ཡོད་རེད་བ། འདོད་པ་མ་ཁེངས་ནས། ད་འདི་སོ་སོའི་གི་ལྟ་བ་སྒང་སླེབས་འགྲོ་རེད་ད། ངའི་ཁ་ལ་ཉན་གྱི་མི་འདུག་ཟེར་ད་ང་རྒྱལ་དང་དེ་ཚོ་སྒང་སླེབས་འགྲོ་རེད་ད། བྱས་ཙང་ད་མཐའ་གཅིག་ཏུ་ཕན་སེམས་རྐྱང་པ་ཡིན་ན་ད་སྔོན་ལ་སོ་སོའི་ཕན་པ་མཐོང་ས་གི་འདི་ལ་ཨ་ནི་འགྲོ་ཨ་ཐུབ་ད། གལ་སྲིད་འདི་འགྲོ་མ་ཐུབ་ན་ཡང་འདི་མ་འགྲོ་བའི་ཐོག་ནས་ ཡང་ག་ཚོད་ཅིག་ཕན་ཐོགས་བྱེད་ཐུབ་ཡས་འདུག་གཞན་དག་འོ་ད་དེའི་བསམ་བློ་བཏང་། ཡང་དེ་ཡས་རེག་གི་མི་འདུག་ན་ཡང་དེ་མེད་པའི་ཐོག་ནས་ག་ཚོད་ཕན་ཐོགས་བྱེད་ཐུབ་ཀྱི་འདུག་ད་འདུག་སེ་འགྲོ་རྒྱུ་རེད་བ། ད་ཕན་ཐོགས་རབ་འབྲིང་ཐ་གསུམ་མང་པོ་བྱས་ཡོད་རེད་བ། སློབ་གྲྭ་འགྲོ་སྙིང་མ་འགྲོ་མཁན་སྤུ་གུ་ཅིག་ཡིན་ན། སློབ་གྲྭ་འགྲོ་འདོད་མེད་མཁན་སྤུ་གུ་ཅིག་ཡིན་ད་རབ་བྱུང་ན་ད་སློབ་གྲྭ་ཆ་ཚང་ཐོན་ཡས་བར་དུ་ད་རེ་བ་རྒྱག་དགོས་རེད་བ། ད་འདི་ཁྱོན་ནས་ད་ཁོ་རང་རིག་པ་སྐྱོ་པོ་དང་ལེ་ལོ་ཚ་གང་ཅིའི་ཆ་ནས་ཐབས་ཤེས་ཁྱོན་ནས་མི་འདུག་ན་ད་ཁྱེད་རང་ཀོ་ལེཇ་བར་དུ་ཤུགས་རྒྱབ་ཟེར་ཡང་ཅིག་ལབ་སྟངས་ཅིག་ཡོད་རེད། ཡང་འདི་ཡས་རེད་མིན་ན་འཛིན་གྲྭ་8་པ་ཟེར་བར་དུ་ཁྱེད་རང་ཤུགས་རྒྱབ་ཤོག་ལབ་ནས་སྐད་ཆ་བཤད། འདི་ཡས་མ་བྱུང་ན་མ་མཐའ་ལ་ད་སོ་སོའི་མིང་བྲིས་ཤེས་ཡས་དང་དེ་འདྲ་ཅིག་ཡིན་ནའི་ད་ཁོ་རང་ཁོ་རང་ལ་གནས་ཚད་ལ་དཔག་པའི་ད་ཕན་ཐོགས་ཅིག་བྱེད་རྒྱུ་རེད་བ། མ་གཏོགས་ཚང་མ་ལ་གཅིག་པ་གཅིག་རྐྱང་ཡོང་ཨུ་ཚུགས་བཏབ་ནས་ད་ཁྱོད་རང་བས་ཡ་གི་ག་རེ་ཡིན་ན་མ་སི་ཊར་ཡིན་ན་འོ་འདི་ཐོན་དགོས་ཡོད་ཟེར་དེ་མེད་ན་འགྲིག་གི་མེད་ཟེར་ལབ་ན་ཨ་ནི་བར་ཅིག་ལ་སྤུ་གུ་ལ་ཕན་ཡ་བཞག་ནས་ཨ་ནི་སྤུ་གུ་སྲོག་རླུང་ནད་པ་ཆགས་ཨ་ནི་རང་མེད་ཤེས་མེད་ཆགས་ཡ་ཉེན་ཁ་ཡོད་རེད། འགྲིག་མེད་འགྲོ། ཨ་ནི་སང་ཉིན་ད་སང་ཉིན་གནངས་ཉིན་སྐད་མེད་པ་བྱས། གཞེས་ཉིན་ཀ་ཨ་ནི་དག་ཞིང་སྐོར་དེ་བྱེད་མཁན་ཡོད་ན། ཉི་མ་གཉིས་ཀྱི་རྗེས་ལ། གཟའ་མིག་དམར། གཟའ་མིག་དམར་ལ་ཨ་ནི་དག་ཞིང་སྐོར་དེ་བྱེད་མཁན་ན་ང་ཚོ་ཉི་མ་གཅིག་གཉིས་ཤིག་ལྟ་རྒྱུ་བྱེད། འདི་ད་སྐྱེ་བ་སྔ་ཕྱི་དང་དེ་འདྲའི་ལ་ལས་འབྲས་དང་ཡིད་ཆེས་ཁྱོན་ནས་མེད་མཁན་ཡིན་ན། ཨ་ནི་ཕན་ཐོགས་ཡོད་མ་རེད། ད་གཞི་ནས་ཡང་སྐྱེ་བ་སྔ་ཕྱི་འདི་བཤད་ཆ་ཚང་བྱས་ན་ཨ་ནི་ཡང་དུས་ཚོད་ཞེ་པོ་འགོར་འགྲོ་གི་རེད། ད་རྒྱུ་མཚན་མཐོང་ནའི་མ་མཐོང་ནའི་གང་ཅི་སྐྱེ་བ་སྔ་ཕྱི་དང་ལས་འབྲས་སྐོར་ཏོག་ཙམ་ཅིག་སེམས་ནང་ཏོག་ཙམ་ཡོད་ན། ཨ་ནི་གཞི་ནས་འདི་གཞི་བཞག་གི་ཐོག་ནས་ཨ་ནི་སྐད་ཆ་དེ་འདི་གང་སྐད་ཆ་དེ་བཤད་ནས་འགྲོ་གི་རེད་བ། ད་ལས་འབྲས་ལ་ཡིད་ཆེས་ཚད་ལོངས་ངེས་ཤིང་བའི་སྐད་ཆ་བཤད་ན་ཨ་ལས་ང་རང་དང་པོ་དགོངས་པ་ཞུ་དགོས་ཡ་ཉེན་ཁ་ག་སླེབས་རེད། ད་ག་བྱེད་རོགས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།